ཉན་ཐོས་ཞི་བ་འཚོལ་རྣམས། ཀུན་ཤེས་ཉིད་ཤེས་ཡེ་ཤེས་ཁྲུས་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་དང་། ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་ཏུ། སྣ་ཚོགས་འདི་གཟིགས་པ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཞེས་པའི་སྐབས་སུ། ཡུམ་གྱི་མཐའ་དཔྱད་པ་ལ། མཆོད་ཡུམ་གྱི་མཐའ་དཔྱད་པ་ལ་ཟེར་དུས། མཆོད་ཡུམ་ཟེར་དེ། མཆོད་བརྗོད་ཀྱི་སྐབས་ནས་བསྟན་པའི་ཡུམ་ལ་མཆོད་ཡུམ་ཟེར་བ་རེད། དེ་ལྟ་བུའི་མཆོད་ཡུམ་གྱི་མཐའ་དཔྱད་པ་ལ། ཨ་ནི་མཆོད་ཡུམ་གྱི་མཚན་གཞི་ལ་མཐའ་དཔྱད་པ། དེ་ནས་མཆོད་ཡུམ་གྱི་མཚན་གཞི་དེ་ཁ་ཤས་དེ་ནས་འབྲས་ཡུམ། ཁ་ཤས་འཕགས་ཡུམ་དེ་འདྲ་ལབ་དགོས། དེ་ལ་མཐའ་དཔྱད་དགོས་རེད། ཨ་ནི་མཚན་ཉིད། མཆོད་ཡུམ་གྱི་མཚན་ཉིད། མཆོད་ཡུམ་གྱི་དབྱེ་བ་དང་བཅས་པ་ལ་མཐའ་དཔྱད་པ། དེ་ནས་མཆོད་ཡུམ་གྱི་ཡུམ་དང་འབྲས་བུ་སྲས་ཀྱི་དོན་ལ་མཐའ་དཔྱད་པ། མཆོད་ཡུམ་གྱི་གོ་རིམ་ལ་མཐའ་དཔྱད་པ་དང་ས་བཅད་བཞི་ཡོད་པའི་ནང་ནས་དང་པོ། མཆོད་ཡུམ་གྱི་མཚན་གཞི་ལ་མཐའ་དཔྱད་པ། ད་ཞོགས་པ་གཅིག་ཕྱིན་སོང་སྟེ་ཡང་བསྐྱར་ཞུས་ན་བསམ། མཆོད་ཡུམ་གྱི་མཚན་གཞི་ལ་མཐའ་དཔྱད་པ་ལ། ཨ་ནི་རྩ་བའི་ས་བཅད་གསུམ། འབྲས་བུ་ཤེར་ཕྱིན་ཁོ་ན་ལ་འདོད་པ་དགག་སྟེ། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར། འབྲས་ཡུམ་ཟེར་དེ་འདི་རེད། སངས་རྒྱས་ཀྱི་ས་ན་ཡོད་པའི་ཡུམ་ལ་ཟེར་དགོས་རེད། འབྲས་ཡུམ། སངས་རྒྱས་ཀྱི་ས་ན་ཡོད་པའི་བདག་མེད་རྟོགས་པའི་ཤེས་རབ་ལ་ཨ་ནི་འབྲས་ཡུམ་ཟེར་དགོས་རེད། བྱས་ཙང་འབྲས་བུ་ཤེར་ཕྱིན་ཁོ་ན་འདོད་པ་དགག་ཟེར་དུས། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་འདོད་པ་དགག། འཕགས་རྒྱུད་ཀྱི་མཁྱེན་པ་ཁོ་ན་ལ་འདོད་པ་དགག་སྟེ། མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཟེར་འདོད་པ་དགག་པ། དེ་ནས་གཞུང་ལམ་འབྲས་བུ་ཤེར་ཕྱིན་གསུམ་ཀ་ལ་འདོད་པ་དགག་ཟེར་དུས། མཆོད་ཡུམ་ལ་གཞུང་ཤེར་ཕྱིན་ཡང་ཡོད། ལམ་ཤེར་ཕྱིན་ཡང་ཡོད། འབྲས་བུ་ཤེར་ཕྱིན་ཡང་ཡོད་ཟེར་ནས་དགག་པ་རེད། དེ་འདྲའི་གསུམ་ཡོད་པའི་ནང་ནས་དང་པོ། དེ་ནས་འབྲས་བུ་ཤེར་ཕྱིན་ཁོ་ནར་འདོད་པ་དགག་པ་ནི་ཟེར་དུས། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་མཁན་དེ་བཀག་པ་རེད། དེ་ལ་ཨར་ན་རེ། སྤྱིར་མཆོད་བརྗོད་ཀྱི་ཡུལ་དུ་གྱུར་པའི་ཡུམ་ལ་མཚན་རྟགས་མ་ཕྱེ་བར་དབྱེ་ན་སྟེ། སྤྱིར་བཏང་ནི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་སུ་བསྟན་པའི་བདག་མེད་རྟོགས་པའི་ཤེས་རབ་ལ། ཡང་ན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་སུ་བསྟན་པའི་ཡུམ་ལ། འདི་མཚན་ཉིད་པ་རེད། འདི་བཏགས་པ་བ་རེད། སྐད་ཆ་གང་ཡང་མ་བཤད་ནས། སྤྱི་ལྡོག་ནས་དབྱེ་བ་བྱས་བཞག་པ་ཡིན་ན། གཞུང་ལམ་འབྲས་བུ་ཤེར་ཕྱིན་གསུམ་ཀ་ཡོད་ཟེར་དུས། དེ་ནས་གཞུང་ཤེར་ཕྱིན་ཡིན་མཁན་མཆོད་ཡུམ་གཅིག། ལམ་ཤེར་ཕྱིན་ཡིན་མཁན་མཆོད་ཡུམ་གཅིག། འབྲས་བུ་ཤེར་ཕྱིན་ཡིན་མཁན་མཆོད་ཡུམ་གཅིག་ཟེར་ནས་གསུམ་ཡོད་ཟེར་བ་རེད། དེ་དངོས་བཏགས་ཕྱེ་སོང་ན། མཚན་ཉིད་པ་དང་བཏགས་པ་བ་ལྟ་བུ། དངོས་དང་བཏགས་པ་བ་ལྟ་བུ་དེ་འདྲའི་གི་དབྱེ་བ་བྱས་སོང་ན། མཆོད་ཡུམ་མཚན་ཉིད་པ་ཡིན་ན། འབྲས་བུ་ཡུམ་ཟེར། འབྲས་བུ་ཡུམ་ཟེར་ན་འབྲས་ཡུམ་རེད། ད་འདི་འགྲིག་དང་འགྲིག་ཡོད་ས་རེད། བ་ལ་འབྲས་བུ་ཤེར་ཕྱིན་ཟེར་བ་ནང་བཞིན། འབྲས་བུ་ཤེར་ཕྱིན་དེ་ང་ཚོ་མང་པོ་ལབ་དུས་གོ་བདེ་བོ་ཆགས་བསྡད་ཡོད་རེད། འབྲས་བུ་ཡུམ་ཟེར་དུས་ཏོག་ཙམ་ནམ་རྒྱུན་ཞེ་དྲག་གོ་མ་བདེ་ཡོད་དེ། དོན་དག་འགྲིག་ཡོད་ས་འབྲས་ཡུམ་ཟེར་དེ་རེད། ཨ་ནི་མཆོད་བརྗོད། མཆོད་ཡུམ་མཚན་ཉིད་པ་ཡིན་ན་འབྲས་བུ་ཡུམ་སྟེ་འབྲས་ཡུམ་ཡིན་དགོས་པས་ཁྱབ་པ་རེད། དཔེར་ན། མཚན་རྟགས་མ་ཕྱེ་བར་ཤེར་ཕྱིན་ལ་དབྱེ་ན། གཞུང་ལམ་འབྲས་བུའི་ཤེར་ཕྱིན་གསུམ་ཡོད་ན་ཡང་། ཤེར་ཕྱིན་མཚན་ཉིད་པ་ཡིན་ན་འབྲས་བུ་ཤེར་ཕྱིན་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་འདི་དོན་དག་སྙིང་དོན་འདྲ་བོ་དེ་ཨར་གྱིས་གསུངས་ན། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་དགོས་རེད། མཆོད་ཡུམ་དང་ཤེར་ཕྱིན་དོན་གཅིག་པ་རེད་ལ། ཤེར་ཕྱིན་ལ་འབྲས་བུ་ཤེར་ཕྱིན་གྱིས་ཁྱབ་པ་རེད་ཟེར་བ་རེད། ཤེར་ཕྱིན་ལ་འབྲས་བུ་ཤེར་ཕྱིན་གྱིས་ཁྱབ་པ་དེ། ཤེས་རབ་ཕ་རོལ་ཕྱིན་ཉིད་མེད། ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དེ་དོན་སྦྱོར་བ་ཡི། གཞུང་དང་ལམ་ལ་དེ་སྒྲ་ཡིན་ཟེར་བསྟན་པ་རེད། རྟགས་ཟུར་སྔ་མ། མཆོད་ཡུམ་དང་ཤེར་ཕྱིན་དོན་གཅིག་པ་ཡིན་པར་སྒྲུབ་པ་རེད། འགྲེལ་པ་དོན་གསལ་གྱི་སྐབས་སུ། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསྟོད་དོ་ལབ་དུས། ཤེར་ཕྱིན་ལ་བསྟོད་ཟེར་ལབ་འདུག་ཤེར་ཕྱིན་ལ་བསྟོད་ལབ་ན། ཨ་ནི་འབྲས་བུ་ཤེར་ཕྱིན་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་འབྲས་བུ་ཤེར་ཕྱིན་དེ་མཆོད་ཡུམ་ཡིན་དུས། ཨ་ནི་མཆོད་ཡུམ་དང་ཤེར་ཕྱིན་དོན་གཅིག་པ་རེད་ཤག་ཟེར་བ་རེད། གང་ལྟར་འདི་རེད་ད། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་སུ་བསྟན་པའི། དེ་ནས་ཡུམ་མཚན་ཉིད་པ་ཡིན་ན། སངས་རྒྱས་ཀྱི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཡིན་པས་ཁྱབ་པ་ངོས་བཟུང་བ་རེད། ཞེས་ཟེར་རོ། ཨ་ནི་བུ་སྟོན་ཡང་ཨར་གྱིས་གསུངས་པ་དེ་དང་མཐུན་པར་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་དགོས་པས་ཁྱབ་པ་ཞེས་པ་རེད་ཟེར་བ་རེད། ཁོ་གཉིས་སྒྲུབ་བྱེད་དེ་འདྲ་གི་མི་འདུག་སྟེ། དོན་དག་གཅིག་པ་རེད། བབས་སོ་འདྲ་བོ་དེ་ཡིན་དགོས་རེད། ག་རེ་ཟེར་ན་བུ་སྟོན་གྱིས་འདི་གསུངས་པ་རེད། རྒྱུ་མཚན། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་པ་ལ་ལུང་གསུམ་དྲངས་པ་རེད། ལུང་ཕྱི་མ་གཉིས་པོ་དེ་གཅིག་པ་རེད། དང་པོ་དེ་མ་འདྲ་རེད་བ། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་དགོས་ཏེ། འགྲེལ་པར་འགྲེལ་བ་དོན་གསལ་སྐད་ཆ་རེད། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཟེར་ཏེ་གཅིག་ཚུལ་གསུམ་པ་ཅན་ཟེར་གཅིག་འགྲོ་གི་འདུག་ཁོང་གིས། འདི་ལ་ང་རང་ཚོ་གི་འགྲེལ་པ་རྒྱབ་སྟངས་དང་བུ་སྟོན་གྱི་འགྲེལ་པ་རྒྱབ་སྟངས་གཉིས་གོ་ས་རེད། བུ་སྟོན་སོང་ན་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཟེར་ན། སྲས་འཕགས་པ་བཞི་ལ་ཟེར་གྱི་འདུག་སྲས་ཉན་ཐོས་འཕགས་པ། སྲས་རང་རྒྱལ་འཕགས་པ། སྲས་བྱང་སེམས་འཕགས་པ། སྲས་སངས་རྒྱས་འཕགས་པ་ཟེར། དེ་ལྟ་བུའི་སྲས་བཞི་གི་ཡུམ་དེ་ཚུལ་གསུམ་པ་ཅན་ཏེ་འབྲས་ཡུམ་ཡིན་ཟེར་བ་རེད། བྱས་ཙང་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་དེ། འཕགས་པ་བཞི་གི་ཡུམ་དེ་ཚུལ་གསུམ་པ་ཅན་ཏེ་འབྲས་ཡུམ་ཡིན་ཞེས་གསུངས་དུས། ཨ་ནི་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་པ་ཅེས་གསུངས་འདུག་ཟེར་བ་རེད། སྒྲུབ་བྱེད་གཅིག་རེད། ཡིན་ན་ཡང་ང་རང་ཚོ་འགྲེལ་བ་རྒྱག་དུས། ཚུལ་གསུམ་པ་ཅན་ཟེར་ན། ཐེག་པ་གསུམ་གྱི་ཡུམ་གསུམ་ཡོད་རེད་ཟེར་བ་རེད། དེ་ག་གི་རེད་ཟེར་ན་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་འདི་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་པོ་དེ་རེད་ཟེར་འགྲོ་གི་རེད། དེ་ཏོག་ཙམ་མ་འདྲ་བ་འགྲོ་དགོས་འདུག་ག་ཟེར་ན། ང་རང་ཚོ་གི་འགྲེལ་བ་རྒྱབ་སྟངས་དང་བུ་སྟོན་འགྲེལ་བ་རྒྱབ་སྟངས་ནི་མ་འདྲ་བ་རེད། བུ་སྟོན་གྱི་འདི་མཆོད་ཡུམ་འབྲས་ཡུམ་དུ་སྒྲུབ་པའི་ལུང་རེད། བྱས་ཙང་ད་ལྟ་ཞུས་པ་ནང་བཞིན་བུ་སྟོན་གྱི་འགྲེལ་སྟངས་གཅིག་དགོས་ས་རེད། བྱས་ཙང་དེ་ཡིན་དུས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་དེ། དེ་ནས་ཉན་ཐོས་ལ་སོགས་པའི་སྲས་འཕགས་པ་བཞི་གི་ཡུམ་དེ་ཚུལ་གསུམ་པ་ཅན་ཏེ་འབྲས་བུ་ཤེར་ཕྱིན་ནམ། ཨ་ནི་མཆོད་ཡུམ་འབྲས་ཡུམ་ཡིན་ཟེར་བ་རེད། བྱས་ཙང་ཨ་ནི་མཆོད་ཡུམ་འབྲས་ཡུམ་དུ་སྒྲུབ་པ་གཅིག་རེད། ཡང་འགྲེལ་བ་དོན་གསལ་ལས། དེའི་ཕྱིར་བཅོམ་ལྡན་འདས་མ་ལ་རབ་ཏུ་དང་བ་ཟེར། དེའི་ཕྱིར་བཅོམ་ལྡན་འདས་མ་སྟེ། འབྲས་ཡུམ་ལ་རབ་ཏུ་དང་བ་ནི་ཞེས་གསུངས་དུས། མཆོད་ཡུམ་དེ་འབྲས་ཡུམ་ཡིན་པ་གསུངས་འདུག་ཟེར་བ་རེད། ང་རང་ཚོ་གིས་བཅོམ་ལྡན་འདས་མ་ཟེར་ན། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ལ་ཟེར་གྱི་རེད། ཁོ་ལ་བཅོམ་ལྡན་འདས་མ་ཡིན་པའི་རྒྱུ་མཚན་དེ། དེ་ནི་མ་འོངས་པ་ན་བཅོམ་ལྡན་འདས་མའི་འབྱུང་གནས་རེད་དེ་རེད། ད་ལྟ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་པོ་དེ། མ་འོངས་པ་ན་བཅོམ་ལྡན་འདས་མའི་འབྱུང་གནས་ཡིན་དུས་འབྲས་བུའི་མིང་རྒྱུད་ལ་བཏགས་ནས་བཅོམ་ལྡན་འདས་མ་བཏགས་སོང་བ་རེད། བུ་སྟོན་དེ་འདྲ་མ་ཡིན་པ་ཁ་ཐུག་པར་འགྲོ་གི་རེད། བཅོམ་ལྡན་འདས་མ་ཟེར་ན་འབྲས་ཡུམ་རེད་ཟེར། དེ་ནི་དེའི་ཕྱིར་ན་མཆོད་ཡུམ་དེ་བཅོམ་ལྡན་འདས་མ་སྟེ་འབྲས་ཡུམ་ཡིན། དེ་ལ་རབ་ཏུ་དང་བ་ནི་ཞེས་གསུངས་འདུག་ཟེར་བ་རེད། ཡང་དེ་རེད། ལུང་གཅིག་འགྲེལ་བ་དོན་གསལ་རེད། བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཕུལ་དུ་དབྱུང་དུ་མེད་ཅིང་ཟེར་ན་ད། མཆོད་བརྗོད་ཀྱི་སྐབས་ན་བསྟན་པའི་ཡུམ་དེ་བཅོམ་ལྡན་འདས་མ་རེད་ཟེར་བ་རེད། ཟེར་དུས་འབྲས་ཡུམ་རེད་ཟེར་བ་རེད། མཆོད་བརྗོད་ཀྱི་སྐབས་ན་བསྟན་པའི་ཡུམ་དེ་བཅོམ་ལྡན་འདས་མ་དེ་འབྲས་ཡུམ་རེད། དེ་འདྲའི་འབྲས་ཡུམ་ཡིན་ཙང་ཡོན་ཏན་རིན་པོ་ཆེ་ཕུལ་དུ་དབྱུང་དུ་མེད་ཅིང་ཟེར་ན་སྟོབས་ལ་སོགས་པའི་ཡོན་ཏན་ཐམས་ཅད་མཐར་ཐུག་ཚར་བ་རེད་ཟེར་བ་རེད། ཞེས་པའི་སྐབས་སུ་མཆོད་ཡུམ་ལ་བཅོམ་ལྡན་འདས་མའི་སྒྲས་གསུངས་པ་ཟེར་ན། མཆོད་ཡུམ་ལ་བཅོམ་ལྡན་འདས་མ་ཟེར་གསུངས་བཞག་འདུག་བྱས་ཙང་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་པ་རེད་འདུག་ཞེས་བུ་སྟོན་རིན་པོ་ཆེས་ཟེར་རོ་ཟེར་བ་རེད། ང་རང་ཚོ་གིས་བཅོམ་ལྡན་འདས་མ་ཟེར་དེ་འབྲས་བུའི་མིང་རྒྱུད་ལ་བཏགས་སོང་བ་རེད། ག་རེ་ཟེར་ན། ཡུམ་གསུམ་པོ་དེ་འབྲས་བུ་བཅོམ་ལྡན་འདས་མའི་རྒྱུ་རེད། བྱས་ཙང་འབྲས་བུའི་མིང་རྒྱུད་ལ་བཏགས་ནས་བཅོམ་ལྡན་འདས་མ་བཏགས་སོང་བ་རེད། བཅོམ་ལྡན་འདས་མ་ཡོན་ཏན་རིན་ཕུལ་དུ་དབྱུང་དུ་མེད་ཅིང་ཟེར་ན། དེ་ནི་ད་ལྟ་གཞི་ཤེས་ལམ་ཤེས་རྣམ་པ་གསུམ་པོ་དེ་མ་འོངས་པ་ན་བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཕུལ་དུ་དབྱུང་དུ་མེད་པ་དེའི་འབྱུང་གནས་རེད་ཟེར་ཏེ་འབྲས་མིང་རྒྱུད་ལ་བཏགས་སོང་བ་རེད། དེ་འདྲ་ཡིན་ཟེར་རྒྱུ་རེད། མདོར་ན་བུ་སྟོན་རིན་པོ་ཆེས་གསུངས་ན། མཆོད་ཡུམ་ཆོས་ཅན། འབྲས་ཡུམ་ཡིན་པར་ཐལ། ཚུལ་གསུམ་པ་ཅན་གྱི་བདག་ཉིད། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཚུལ་གསུམ་པ་ཅན་ཞེས་གསུངས་པའི་ཕྱིར་ཟེར་བ་རེད། ཡང་བུ་སྟོན་རིན་པོ་ཆེ་གིས་དེ་ནས་མཆོད་ཡུམ་ཆོས་ཅན་འབྲས་ཡུམ་ཡིན་པས་ཁྱབ་པར་ཐལ། དེའི་ཕྱིར་བཅོམ་ལྡན་འདས་མ་ལ་རབ་ཏུ་དང་བ་ཞེས། དེ་ནི་མཆོད་ཡུམ་ལ་བཅོམ་ལྡན་འདས་མའི་སྒྲས་གསུངས་པའི་ཕྱིར་ཟེར་ནས་ལུང་དྲངས་པ་རེད། དེའི་ཐོག་ནས་གྲུབ་སོང་བ་རེད། དེ་ལྟར་ཨར་གྱིས་གསུངས་ན་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་དགོས་ཀྱི་རེད། མཆོད་ཡུམ་དང་དེ་ནས་འབྲས་བུ་ཤེར་ཕྱིན་དོན་དག་གཅིག་པ་རེད་ཟེར་བ་རེད། འབྲས་བུ་ཤེར་ཕྱིན་དེ་སངས་རྒྱས་ས་ལ་མ་གཏོགས་མེད་པ་ཡིན་དུས། ད་ག་ནང་བཞིན་དེ་ནས་མཆོད་ཡུམ་དེའང་འབྲས་ཡུམ་སངས་རྒྱས་ས་ལ་འགྲོ་དགོས་རེད་ཟེར་བ་རེད། དེ་རེད། ཁོ་གཉིས་འདོད་པ་འདྲ་བོ་གཅིག་པ་སྒྲུབ་བྱེད་ཁ་ཁ་དྲངས་པ་རེད། ད་འདིའི་སྐབས་སུ་མཉམ་དུ་དམ་བཅའ་དེ་མཉམ་དུ་བཀག་སོང་བ་རེད། ང་རང་ཚོ་ནམ་རྒྱུན་ནས་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཡུམ་དེ་དང་གཅིག་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱི་ཡང་དག་བཤད་ཟེར་བའི་ཤེར་ཕྱིན་གཉིས་པོ་དེ་གཅིག་པ་རེད། དོན་དག་གཅིག་པ་རེད། དེ་གཅིག་པ་གཅིག་རྐྱང་རེད། འདིར་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་བའི་ཡུམ་དེ་དང་ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་ཤེར་ཕྱིན་གཉིས་པོ་དེ་དོན་དག་གཅིག་པ་རེད། འདི་འཕགས་ཡུམ་ཡིན་པའི་ཁྱབ་པ་ཡང་ཁས་ལེན་ཐུབ་ཀྱི་མ་རེད། འབྲས་ཡུམ་ཡིན་པའི་ཁྱབ་པ་ཡང་ཁས་ལེན་ཐུབ་ཀྱི་མ་རེད་དེ། དོན་དག་གཅིག་པ་རེད། དེ་ནི་ག་རེ་ཟེར་ན། ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་ཡུམ་དེ་མཆོད་བརྗོད་ཀྱི་བཤད་གཞིར་གྱུར་པའི་མཆོད་ཡུམ་གྱི་བཤད་གཞིར་གྱུར་པའི་ཡུམ་དེ་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་ཟེར་ནས་དངོས་པོ་བརྒྱད་ཀྱི་བཤད་གཞིར་གྱུར་པའི་ཤེར་ཕྱིན་དེ་རེད། ད་གཅིག་པ་རེད་བ། ད་དེ་འདི་ཡིན་དུས་འགྲིག་ནས་བཏང་གི་ཡོད་རེད། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་དངོས་བསྟན་གྱི་ཡུམ་དེ་ཆོས་ཅན། ད་ཁྱེད་ཉིད་ལྟར་ན་འབྲས་ཡུམ་ཡིན་པས་ཁྱབ་པར་ཐལ་ཟེར་བ་རེད། སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་དངོས་བསྟན་གྱི་ཡུམ་དེ་མཆོད་ཡུམ་ཡིན་པའི་ཕྱིར་ཏེ། ཕྱག་འཚལ་བའི་ཡུལ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད། ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་དངོས་བསྟན་གྱི་ཡུམ་དེ་འབྲས་ཡུམ་ཡིན་པར་འདོད་ཟེར་བ་ཡིན་ན། ཨ་ནི་དངོས་པོ་བརྒྱད་ཀྱི་སྒོ་ནས་བཤད་པའི་གཞིར་གྱུར་པའི་ཆོས་དབྱིངས་དེ་སྟེ། རྣམ་མཁྱེན་གཞི་ཤེས། རྣམ་མཁྱེན་ལམ་ཤེས་གཞི་ཤེས། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། སྐད་ཅིག་མའི་སྦྱོར་བ། ཆོས་སྐུ་སྟེ། ཁོ་ཚོ་བརྒྱད་པོའི་དབྱེ་གཞི་ཤེར་ཕྱིན་དེ། ཨ་ནི་འབྲས་བུ་ཤེར་ཕྱིན་ཡིན་པར་ཐལ་ཟེར་བ་རེད། ནི་དངོས་པོ་བརྒྱད་ཀྱི་བཤད་པའི་གཞིར་གྱུར་པ་ཟེར་ན་དངོས་པོ་བརྒྱད་ཀྱི་དབྱེ་གཞི་ཟེར་བ་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཡང་དག་བཤད་ཟེར་བའི་ཤེར་ཕྱིན་དེ་རེད་ཟེར་བ་རེད། དངོས་པོ་བརྒྱད་དེ་ད་དེ་རེད་བ། རྣམ་མཁྱེན་ལ་སོགས་པ་བརྒྱད་དེ་རེད། རྣམ་མཁྱེན་ལམ་ཤེས་གཞི་ཤེས་བཅས་མཁྱེན་པ་གསུམ། ཨ་ནི་དེའི་སྟེང་དུ་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། སྐད་ཅིག་མ་ཆོས་སྐུ་བསྡོམས་ནས་བརྒྱད་ཆགས་པ་རེད། འདི་བརྒྱད་ཀྱི་དབྱེ་གཞི་ཤེར་ཕྱིན་དེ་རེད། འདི་ཨ་ནི་འབྲས་བུ་ཤེར་ཕྱིན་ཡིན་པར་ཐལ། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་དངོས་བསྟན་ཡུམ་དེ་འབྲས་ཡུམ་ཡིན་པར་འདོད་པའི་དེའི་ཕྱིར། འདོད་པའི་ཕྱིར་ཟེར་བ་རེད། ཁྱབ་པ་རེད་དེ། ཁོ་གཉིས་དོན་དག་གཅིག་པ་རེད་བ། ཨ་ནི་དེ་རེད་བ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་དངོས་བསྟན་གྱི་ཡུམ་དེ་ཡིན་ན། ཨ་ནི་ཡུམ་དེ་འབྲས་ཡུམ་ཡིན་པས་ཁྱབ་ན། དངོས་པོ་བརྒྱད་ཀྱི་བཤད་གཞིར་གྱུར་པའི་ཤེར་ཕྱིན་དེ་འབྲས་བུ་ཤེར་ཕྱིན་ཡིན་པས་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་མགོན་པོ་བྱམས་པའི་གཞུང་བསྟན་སྟངས་ཁོ་རང་ད་ག་རེད་དེ་རེད། ག་རེ་ཟེར་ན་མཆོད་བརྗོད་ཀྱི་སྐབས་སུ་བྱམས་པས་དེ་ནས་མཆོད་ཡུམ་དེ་ལ་མཁྱེན་པ་གསུམ་གྱི་སྒོ་ནས་བསྟོད་པ་རེད། མཆོད་ཡུམ་དེ་ལ་ཟེར་དུས་ད་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཡུམ་དེ་ལ་ཡོན་ཏན་མཁྱེན་པ་གསུམ་གྱི་སྒོ་ནས་བསྟོད་ར་བཏང་བ་རེད། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་འཁྲིས་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད། འཇིག་རྟེན་དོན་སྒྲུབ་མཛད་པ་གང་དང་ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཟེར་ན། ཨ་ནི་མཁྱེན་པ་གསུམ་གྱི་སྒོ་ནས་བསྟོད་པ་རེད་ཟེར། བྱས་ཙང་བྱམས་པས་མཆོད་ཡུམ་དེ་ལ། འདི་མཆོད་ཡུམ་དེ་སྒྲ་འཇུག་ས་དེ་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་བའི་ཡུམ་དེ་རེད། ཨ་ནི་དེ་ཡུམ་དེ་ལ་མཁྱེན་པ་གསུམ་གྱི་སྒོ་ནས་བསྟོད་པ་རེད། ཚིག་རྐང་དང་པོས་གཞི་ཤེས་ཀྱིས་ཉན་རང་གི་དམིགས་ཡུལ་དགྲ་བཅོམ་གྱི་གོ་འཕང་གཉིས་དེ་སྒྲུབ་ཀྱི་རེད། ཨ་ནི་ཚིག་རྐང་གཉིས་པ་གིས་དེ་ནི་ལམ་ཤེས་ཀྱིས་བྱང་ཆུབ་སེམས་དཔའི་དམིགས་ཡུལ་གཞན་དོན་དུ་སྒྲུབ་ཀྱི་རེད། ཚིག་རྐང་གསུམ་པས་དེ་ནི་ད་སངས་རྒྱས་ཀྱི་ མཆོག་གི་སྤྲུལ་སྐུའི་དམིགས་ཡུལ་ཆོས་འཁོར་རིམ་པ་གསུམ་དེ་འགྲུབ་ཀྱི་རེད་ཟེར་ནས། ཨ་ནི་དེ་འདྲ་གི་ཡོན་ཏན་ཡོད་པ་ཡིན་ཞེས་བསྟོད་པ་བཏང་རེད། བྱས་ཙང་། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་མཆོད་ཡུམ་དེ་ལ་མཁྱེན་པ་གསུམ་གྱི་སྒོ་ནས་བསྟོད། དེ་ལྟ་བུའི་མཆོད་ཡུམ་དེ་ཉིད། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་ཡུམ་ད་ག་རང་དེ་དེ་ཉིད་ཟེར་ཏེ། བྱམས་པའི་མཆོད་ཡུམ་དེ་ལ་ཟེར་བའི་དེ་སྒྲ་འཇུག་ས་དང་། དེ་ཉིད་མངོན་པར་རྟོགས་པ་བརྒྱད་ཀྱི་སྒོ་ནས་ཟེར་བའི་དེ་ཉིད་དེ། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ཡུམ་དེ་རེད། དེ་ལྟ་བུའི་མཆོད་ཡུམ་དེ་ཉིད་མངོན་པར་རྟོགས་པ་བརྒྱད་ཀྱི་སྒོ་ནས་བཤད་པ་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད་ཟེར་བཤད་པ་རེད་ཟེར་བ་རེད། ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། རྩ་བའི་ཐལ་འགྱུར་འདི་རེད་བ། ཨ་ནི་དངོས་པོ་བརྒྱད་ཀྱི་སྒོ་ནས་བཤད་པའི་གཞིར་གྱུར་པའི་ཤེར་ཕྱིན་དེ་འབྲས་བུ་ཤེར་ཕྱིན་ཡིན་པར་ཐལ་ཟེར་བ་ལ། ཨ་ནི་འདོད་ལན་སྤྲད་པ་ཡིན་ན། འོ་ན་རྣམ་རྫོགས་སྦྱོར་བ་ཆོས་ཅན། འབྲས་ཡུམ་ཡིན་པར་ཐལ། འབྲས་བུ་ཤེར་ཕྱིན་དུ་འདོད་པའི་ཕྱིར་ཟེར་བ་རེད། དེ་ནས་ཧ་ལས་སོང་བ་རེད། རྣམ་རྫོགས་སྦྱོར་བ་འབྲས་ཡུམ་དུ་ཆགས་སོང་ན། ཨ་ནི་ལམ་ཉམས་སུ་ལེན་པའི་གང་ཟག་རྒྱུད་ལ་སྦྱོར་བ་གཅིག་ཀྱང་མེད་པ་ཆགས་འགྲོ་གི་རེད། ཨ་ནི་སངས་རྒྱས་རྒྱུད་ལ་སྦྱོར་བ་ཡིན་ན་སངས་རྒྱས་ལམ་ལ་བརྩོན་མཁན་ཆགས་འགྲོ་གི་རེད། དེ་ཡོང་གི་མ་རེད་ཟེར་གི་རེད། ག་རེ་ཟེར་ན། རྣམ་རྫོགས་སྦྱོར་བ་དེ་དངོས་པོ་བརྒྱད་ཀྱི་སྒོ་ནས་བཤད་པའི་གཞིར་གྱུར་པའི་ཤེར་ཕྱིན་དེ་ཡིན་ན་ཡང་འབྲས་བུ་ཤེར་ཕྱིན་མ་རེད། དཔེ་དེ་བཞིན་དུ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ། དེ་ནི་མཆོད་ཡུམ་ཡིན་ན་ཨ་ནི་འབྲས་ཡུམ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་རྣམ་རྫོགས་སྦྱོར་བ་འབྲས་ཡུམ་དུ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། མདོར་ན་དེ་རེད། བྱས་ཙང་འདིའི་སྐབས་སུ་ང་ཚོ་ཁོའི་འདྲ་བོ་དེ། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་གི་ཡུམ་དེ་དང་གཅིག། ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་ཀྱི་ཤེར་ཕྱིན། ཤེར་ཕྱིན་དང་གཉིས། བྱམས་པའི་མཆོད་ཡུམ་དེ་ལ་ཟེར་བའི་མཆོད་ཡུམ་དེ་དང་གསུམ། དེ་ཉིད་མངོན་པར་རྟོགས་པ་བརྒྱད་ཀྱི་སྒོ་ནས་ཞེས་པའི་སྐབས་ནས་བསྟན་པའི་དེ་ཉིད་ཟེར་བའི་འདི་དོན་དག་གཅིག་ཡིན་ཟེར་རྒྱུ་རེད། དེ་མཆོད་ཡུམ་དེ་རེད། ད་བྱས་ཙང་དེ་ཚིག་རྐང་བཞི་པའི་བསྟན་བྱར་གྱུར་པ་དེ། ད་ད་ལྟ་དེ་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་ཏེ་རྩ་བ་རྩོད་པ་བཏང་ས་འདྲ་པོ་དེ། ཚིག་རྐང་བཞི་པའི་བསྟན་བྱར་གྱུར་པའི་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་བའི་དེ་ཡུམ་དེའི་སྟེང་དུ་བབས་ཀྱི་ཡོད་རེད། དེ་རུ་སངས་རྒྱས་ཀྱི་ཡུམ་ཡིན་ན་སངས་རྒྱས་དེའི་རྒྱུད་ཀྱི་ཡུམ་ཡིན་པས་ཁྱབ་པ་ཡོད་མ་རེད། ཚིག་ཁོ་རང་བསམ་ན་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་བ་ཡིན་དུས་ཁོ། དེ་ནི་སངས་རྒྱས་ཀྱི་ཡུམ་རེད་དེ། སངས་རྒྱས་དེའི་རྒྱུད་ཀྱི་ཡུམ་ཡིན་པས་ཁྱབ་པ་ཡོད་མ་རེད། ཧོབ་སྟེ་ལྟ་དུས་གོ་བ་གཉིས་དེ་ལེན་དགོས་འདུག་བ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་དུས། དེ་དུས་སངས་རྒྱས་ཀྱི་མཆོད་ཡུམ་དེ་སངས་རྒྱས་ཀྱི་མཆོད་ཡུམ་དེ་སངས་རྒྱས་ཀྱི་ཡུམ་རེད། ཡིན་ན་ཡང་སངས་རྒྱས་དེའི་རྒྱུད་ཀྱི་ཡུམ་མ་རེད། ཡུམ་ཡིན་པས་ཁྱབ་པ་ཡོད་མ་རེད། དེ་འདྲ་ཡིན་ཟེར་རྒྱུ་རེད། བྱས་ཙང་འདི་ཡིན་དུས། གང་ལྟར་ཡི་གེ་ལ་མཆོད་ཡུམ་གྱི་མཐའ་དཔྱད་པ་ཞེས་པའི་མཆོད་ཡུམ་དེ། མཆོད་ཡུམ་དེ་ག་གི་རེད་ཟེར་བས་ན། མཛུབ་བཙུགས་ས་ངོ་ད་རྩ་བའི་ས་བཅད་དང་པོ་འཕྲོས་ས་ཁོ་ན་མཆོད་ཡུམ་ལ་མཐའ་དཔྱད་པ་ཟེར་ཡོད་རེད། དེ་འདྲའི་མཆོད་ཡུམ་དེ་མཛུབ་བཙུགས་ས་ངོ་མ་འདྲ་བོ་དེ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར། འདི་ལ་བཙུགས། གཙོ་ཆེ་ཤོས་དེ་འདི་ལ་བཙུགས་དགོས་རེད། མཆོད་ཡུམ་དེ་རེད། འདི་རེད་བ། མཆོད་པ་ཕུལ་སའི་ཡུམ་དེ་རེད། མཆོད་པ་ཕུལ་སའི་ཡུམ་དེ། དེ་དང་པོ་དེ་མཆོད་པ་རེད། ཉན་ཐོས་དེ་ནི་ག་ཟེར་དེ། ད་ག་ཟེར་རེད་དེ། ཉན་ཐོས་བྱང་ཆུབ་སེམས་དཔའི། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་མ་རེད་ག་ཟེར་རེད། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད། ཉེར་ཞིའི་འཁྲིས་མཛེས་གང་ཡིན་དང་ཟེར། འདི་བསྟོད་པ་རེད། ཨ་ནི། འགྲོ་ལ་ཕན་པར་བྱེད་ལམ་ཤེས་ཉིད་ལྡན་འཇིག་རྟེན་དོན་སྒྲུབ་མཛད་པ་གང་། འདི་བསྟོད་པ་རེད། གང་དག་ཡང་དག་བསྟན་པའི་ཐུབ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ། འདི་བསྟོད་པ་རེད། སུས་བསྟོད་པ་རེད་ཟེར་དུས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། འདི་ཡུམ་དེ་གི་བསྟོད་པ་རེད། བྱས་ཙང་ད། མཆོད་ཡུམ་ངོ་མ་འདི་རེད། སངས་རྒྱས་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་རེད། གོང་གི་ཚིག་རྐང་གསུམ་གྱི་ཡོན་ཏན་བརྗོད་པ་རེད། སུའི་ཡོན་ཏན་བརྗོད་པ་རེད་ཟེར་ན། ཨ་ནི། ཕྱག་འཚལ་བའི་ཡུལ་དུ་གྱུར་པའི་ཡུམ་དེ་གི་ཡོན་ཏན་བརྗོད་པ་རེད། མདོར་ན། མཆོད་ཡུམ་གྱི་མཐའ་དཔྱད་པ་ཞེས་པའི་སྐབས་ནས་བསྟན་པའི་མཆོད་ཡུམ་ངོ་མ་དེ་ཡུམ་དེ་ལ་ཕྱག་འཚལ་ཞེས་པའི་ཡུམ་དེའི་སྟེང་དུ་འགྲོ་དགོས་ཀྱི་རེད། ཨ་ནི་ངོ་མ་འདྲ་བོ་དེ། དེ་ནི་རྩ་བའི་ད། ཉན་ཐོས་ཞི་བ་འཚོ་རྣམས་ཞེས་པའི་སྐབས་ནས་བསྟན་པའི་གཞི་ཤེས་དེ་མཆོད་ཡུམ་ལ་འགྲོ་གི་རེད། ཡང་ག་རེ་ཟེར་ན། དེ་ནི་གཞི་ཤེས་དེ་ཕྱག་འཚལ་བའི་ཡུལ། དེ་ནས་ལྷག་མ་དེ་ཡོན་ཏན་བརྗོད། འགྲོ་ལ་ཕན་པར་ལམ་ཤེས་གཉིས་པའི་སྐབས་ཟེར་ན་དེ་ནི་ཡང་ལམ་ཤེས་དེ་མཆོད་ཡུམ་འདྲ་བོ་འགྲོ་གི་རེད། ཡང་ལམ་ཤེས་དེ་བསྟོད་པ་ཕུལ་བའི་ཡུལ། ཨ་ནི་འགྲོ་ལ་ཕན་པ་ནི་བསྟོད་པ་འདྲ་བོ་རེད་དེ་ཡོད་རེད། གང་ལྟར་འདིའི་སྐབས་སུ་ཅི་ད་སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་བའི་ཡུམ་དང་གཅིག་ཤེས་རབ་ཕ་རོལ་ཕྱིན་པ་ནི་ཞེས་པའི་སྐབས་སུ་ཤེར་ཕྱིན་དང་གཉིས། བྱམས་པའི་མཆོད་ཡུམ་དེ་ལ་ཟེར་བའི་མཆོད་ཡུམ་དེ་དང་བཞི། དེ་ཉིད་མངོན་པར་རྟོགས་པ་བརྒྱད་ཀྱི་སྒོ་ནས་བཤད་པའི་ཕྱིར་ཟེར་དེ་དང་བཞི་པོ་དེ་དོན་དག་གཅིག་པ་ཡིན་ཟེར་རྒྱུ་རེད། རེད་བ་དེ་རེད། ད་འདི་ཚང་མ་བདག་མེད་རྟོགས་པའི་ཤེས་རབ་ཀྱི་སྟེང་དུ་འགྲོ་དགོས་ཀྱི་ཡོད་རེད། བདག་མེད་དུ་ཤེས་རབ་འགྲོ་དགོས་ཀྱི་རེད། དེ་ལ་དེ་ནས་བཤད་འགྲོ་དུས་སྒང་ལ་ད། སྐྱེད་བྱེད་ཀྱི་ཡུམ་དང་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གཉིས་ཡོང་གི་རེད། འོག་ནས་མར་བྱུང་བ་ནང་བཞིན་རེད་དེ་བ་རེད། གལ་སྲིད་ད་ཐ་མའི་གྲུབ་འབྲས་འདྲ་པོ་དེ་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ན་རྣམ་རྫོགས་སྦྱོར་བ་འབྲས་ཡུམ་དུ་ཐལ་འགྲོ་གི་རེད། རྣམ་རྫོགས་སྦྱོར་བ་འབྲས་ཡུམ་དུ་ཐལ་སོང་ན་དེ་ནས་ག་སོ་རེད། ཚོགས་ལམ་པ་ནས་བཟུང་ནས་དེ་ནས་ཚོགས་ལམ་པ་ནས་བཟུང་ནས་དེ་ནས་ས་བཅུ་པའི་བར་དུ། རྣམ་རྫོགས་སྦྱོར་བ་མེད་པ་ལ་སངས་རྒྱས་འཕགས་པའི་རྒྱུད་ལ་རྣམ་རྫོགས་སྦྱོར་བ་ཡོད་པ་ཆགས་འགྲོ་གི་རེད། སངས་རྒྱས་འཕགས་པའི་རྒྱུད་ལ་རྣམ་རྫོགས་སྦྱོར་བ་ཡོད་ན་དེ་ནི། མཁྱེན་གསུམ་གྱི་རྣམ་པ་173་དུ་གཏན་ལ་ཕབ་ནས་ཨ་ནི། བསྡུས་ནས་བསྒོམས་པའི་བསྡུས་སྒོམ་གྱི་ཏིང་ངེ་འཛིན་དུ་ཡོད་པར་ཐལ་འགྲོ་གི་རེད། དེ་འདྲའི་འགྲིག་ས་མ་རེད་ཟེར་གོ་རེད། འོ་དེ་རེད། དེ་ཡང་རྟགས་གསལ་གཅིག་མཁྱེན་གསུམ་ཆོས་ཅན། ཁྱོད་མཆོད་ཡུམ་ཡིན་པར་ཐལ། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཡུལ་གང་ཞིག་ཟེར་ན། རྒྱན་གྱི་མཆོད་བརྗོད་ཡུལ་གང་ཞིག་ཟེར་ན་རྒྱན་གྱི་མཆོད་པ་ཕུལ་ས་ཡིན་པ་གཞིར་བཞག་ཨ་ནི་ཡུམ་ནི་རེ་རེ་ཡིན་པ་རེད་ཟེར་དགོས་རེད། རྒྱན་གྱི་མཆོད་བརྗོད་ཀྱི་ཡུལ་གང་ཞིག་ཟེར་ན། འདི་ཟེར་དགོས་རེད། མཆོད་པ་མངོན་རྟོགས་རྒྱན་གྱི་བསྟོད་ར་བཏང་ས་ཟེར་དགོས་རེད། ཨ་ནི། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་པོ་ཆོས་ཅན། མཆོད་ཡུམ་ཡིན་པར་ཐལ། མཆོད་བརྗོད་ཀྱི་རྒྱན་གྱི་མཆོད་ཡུལ་གང་ཞིག་སྟེ། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་བསྟོད་ར་བཏང་ས་ནི་ཡིན་པ་གང་ཞིག་ཨ་ནི་ཁོ་ཡུམ་ཡང་ཡིན་པའི་ཕྱིར་ཏེ། བདག་མེད་རྟོགས་པའི་ཤེས་རབ་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ཚོའི་རྟགས་གསལ་བཏང་སྟངས་དེ་བསྡུ་ར་དེ་འགྲིག་པའི་ཚད་མ་རིགས་གཏེར་ངོ་མ་གི་རྟགས་གསལ་བཏང་སྟངས་དེ་མ་རེད་གསུངས་འདུག་འདི་མཁན་རྣམས་གསུངས་འདུག་འདི་ཚོ་རྟགས་གསལ་དང་མང་ཆེ་བསྡུ་ར་ནས་བསྒྲིགས་ནས་བཏང་པ་རེད་ཞེས་བྱས་ནས་རེད་དེ་ཡོད་རེད། ཨ་ནི་རྟགས་འདི་ཚོ་ཚད་མ་རིགས་གཏེར་ཁོ་རང་ན་བཤད་པ་ནང་བཞིན་གྱི་ཐལ་འགྱུར་དེ་འདི་ནང་བཞིན་འགྲོ་གི་མི་འདུག་ཨ། ད་འདི་མཁྱེན་གསུམ་ཆོས་ཅན། མཆོད་ཡུམ་ཡིན་པར་ཐལ། རྒྱན་གྱི་མཆོད་བརྗོད་ཡུལ་གང་ཞིག་མཆོད་ཡུམ་ཡིན་པའི་ཕྱིར་ལ་སོགས་པའི་སྐབས་སུ། དེ་ནས་བསྡུ་རའི་ནང་རྟགས་གསལ་འདི་འདྲ་བཏང་འགྲིག་གི་ཡོད་ས་རེད། རེད་བ། དེ་རེད། འོ་བྱས་ཙང་དེ་འདི་ནི་མ་ཚང་མ་དེ་འདྲ་རེད་གསུངས་འདུག་དེ་ནི་ག་སོ་རེད། ཚིག་འདི་ང་རང་ཚོ་ད་ལྟ་འདི་ཡུམ་དོན་རབ་གསལ་ནང་གི་རྟགས་གསལ་དེ་ནི་མང་ཆེ་བ་བསྡུ་ར་དེ་བསྒྲིགས་ནས་བཏང་བ་རེད་གསུངས་འདུག་ད་དེ་རེད། བྱས་ཙང་འདི་འདྲའི་མཁྱེན་གསུམ་ཆོས་ཅན། མཆོད་ཡུམ་ཡིན་པར་ཐལ། རྒྱན་གྱི་མཆོད་བརྗོད་ཡུལ་གང་ཞིག་ཟེར་ན། མངོན་རྟོགས་རྒྱན་གྱི་བསྟོད་ར་བཏང་སའི་ཡུལ་ཡིན་པ་གང་ཞིག་ཨ་ནི་ཡུམ་ནི་ཡིན་པ་རེད། ཁོ་བདག་མེད་རྟོགས་པའི་ཤེས་རབ་རེད་ཟེར་བ་རེད། ཕྱི་ཟུར་མ་གྲུབ། རྟགས་ཀྱི་ཕྱི་ཟུར། ཡུམ་ཡིན་པ་ཡུམ་ཡིན་པའི་ཕྱིར་ཟེར་མ་གྲུབ་ཟེར་ན། དེར་ཐལ་ཟེར་ན་ཆོས་ཅན་རང་ཅག་རེད། མཁྱེན་གསུམ་ཆོས་ཅན། ཨ་ནི་ཡུམ་ཡིན་པ་དེར་ཐལ། འཕགས་པ་བཞི་པོ་དེ་ཡུམ་དེའི་སྲས་ཡིན་པའི་ཕྱིར་ཟེར། དེ་ནི་ཁྱབ་པ་རེད་འདོད་རེད། དེ་ནི་འཕགས་པ་བཞི་པོ་དེ་སྲས་ཡིན་ན་བདག་མེད་རྟོགས་པའི་ཤེས་རབ་དེ་ཡུམ་ཡིན་པའི་ཁྱབ་པ་ཚད་མས་གྲུབ་པ་ཡིན་ཟེར་རྒྱུ་རེད། འོ་འདི་རེད། འདི་གི་རྟགས་གསལ་གཉིས་ཕྱིན་པ་རེད། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པའི་ཁྱབ་པ་མི་འདུག་ཟེར་གྱི། ཨ་ནི་རྟགས་གསལ་གསུམ་པ། འཕགས་པ་འོག་མ་གསུམ། འཕགས་པ་འོག་མ་གསུམ་པོ་ག་རེ་རེད་ཟེར་དུས། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ་ཟེར་བ་རེད། ཨ་ནི་འཕགས་པ་འོག་མ་གསུམ་ལ་ཡུམ་བདག་མེད་རྟོགས་པའི་ཤེས་རབ་གཏན་ནས་མེད་པའི་རྒྱུ་མཚན་གྱིས། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་ལབ་ཀྱི་ཡོད་པས་ཟེར་བ་རེད། ཡང་ན་རྣམ་མཁྱེན་གཅིག་པུས་དེ་ནས་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ་དེ་རྣམས་ཀྱི་ཡུམ་བྱེད་པའི་རྒྱུ་མཚན་གྱིས་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་ལབ་ཀྱི་ཡོད་པས་དེ་གཉིས་ག་གི་ཡིན་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར། འཕགས་པ་འོག་མ་གསུམ་ལ་དེ་ནས་ཡུམ་རྩ་བ་རང་ནས་མེད་པའི་རྒྱུ་མཚན་གྱིས། ཨ་ནི་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་ལབ་ཀྱི་ཡོད་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། འོ་ན། ཉན་རང་འཕགས་པ་ངེས་ཤེས་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ་སྟེ། ཉན་ཐོས་འཕགས་པ་དང་རང་རྒྱལ་འཕགས་པ་གཉིས་ཀྱི་དམིགས་ཡུལ། ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་སྒྲུབ་པའི་རྒྱུ་བྱེད་པའི་ཨ་ནི་མཁྱེན་པ་དང་གཅིག། བྱང་སེམས་འཕགས་པའི་གཞན་དོན་སྒྲུབ་པའི་ཐབས་སུ་གྱུར་པ་སྟེ། བྱང་སེམས་འཕགས་པའི་དམིགས་ཡུལ་སེམས་ཅན་གཞན་གྱི་དོན་སྒྲུབ་པའི་རྒྱུ་མཁྱེན་པ་དེ་མེད་པར་ཐལ་ཟེར་བ། ཉན་ཐོས་འཕགས་པ་རང་རྒྱལ་འཕགས་པ་བྱང་སེམས་འཕགས་པ་གསུམ་པོ་དེ་དག་ལ་ཡུམ་བདག་མེད་རྟོགས་པའི་ཤེས་རབ་རྩ་བ་ནས་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་དོ་ཟེར་ན་འདོད་ཐུབ་པའི་སྐོར་ཡོད་མ་རེད། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་བཞིན་ངེས་ཤེས་ཁྲིད་མཛད་གང་ཡིན་དང་ཟེར་དུས་ཉན་རང་འཕགས་པའི་ཨ་ནི་གཞན་དོན་སྒྲུབ་བྱེད་ཀྱི་ཡུམ་བསྟན་པ་རེད། འགྲོ་ལ་ཕན་པར་བྱེད་དང་ལམ་ཤེས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཞེས་པའི་སྐབས་བྱང་སེམས་འཕགས་པའི་གཞན་དོན་སྒྲུབ་བྱེད་ཀྱི་ཡུམ་བསྟན་པ་རེད། འདོད་ལབ་ཐུབ་མ་རེད་ཟེར་བ་རེད། གཉིས་པ། རྣམ་མཁྱེན་གཅིག་པུས་འཕགས་པ་འོག་མ་གསུམ་པོ་དེ་རྣམས་ཀྱི་ཡུམ་བྱེད་པའི་རྒྱུ་མཚན་གྱིས་མཆོད་ཡུམ་ཡིན་ན་འབྲས་ཡུམ་མི་ཁྱབ་ཟེར་བ་ལན་སྤྲད་པ་ཡིན་ན་འདིའི་སྐོར་འོག་ཏུ་བཀག་གི་ཡིན་ཟེར་བ་རེད། འོ་འདི་རེད། ད་འདི་བྱས་ཙང་འདིའི་སྐབས་སུ་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་ཏེ། ང་རང་ཚོ་བསམ་བློ་བཏང་དུས་སྐྱོན་ཆེ་ཤོས་དེ་ག་རེ་བྱེད་ས་རེད། ཐལ་འགྱུར་དེ་གོ་བདེ་ཤོས་ག་གི་རེད་དོ། ལག་ཏུ་ལེན་བདེ་ཤོས་ག་འདི་ལ་བསམ་བློ་བཏང་དགོས་ས་རེད། དེ་འདྲ་རེད་བ། རེད་བ། དེ་ནི་ཁོ་གི་རྟགས་མ་གྲུབ་ལབ་ཡས་ཀྱི་ཉེན་ཁ་ག་བ་འདུག་མ་ཁྱབ་ཟེར་ན། མ་ཁྱབ་ཟེར་ན་ལན་སྤྲད་ག་བ་འདུག་འདི་ཡིན་གཅིག་མིན་གཅིག་བལྟ་དགོས་ས་རེད་འདི་ག་ལ། དེ་ནས་བུ་སྟོན་གྱི་ལུང་ཁྱབ་གཉིས་ལ་རིམ་བཞིན་ཟེར་ན། ད་འདི་བུ་སྟོན་དེ་ཚིག་ལ་ཁྲིད་པའི་ཚིག་ལ་བསམ་བློ་བཏང་རྒྱུ་རེད་འདུག་གསུངས་པ་རེད། ལུང་ཁྱབ་གཉིས་པོ་དེ་ལ་དེ་ནས་བུ་སྟོན་གྱི་ལུང་གི་ཁྱབ་པ་གཉིས་པོ་དེ། བུ་སྟོན་གྱིས་ལུང་དྲངས་ནས་མཆོད་ཡུམ་ཡིན་ན་འབྲས་ཡུམ་མི་ཁྱབ་ཟེར། བུ་སྟོན་གྱིས་ལུང་སྔ་ཕྱིའི་ཚན་པ་གཉིས་དྲངས་ནས་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་བ་དེ། ཚིག་ལ་བསམ་བློ་བཏང་བ་ཙམ། ཚིག་ལ་ཁྲིད་པའི་ཁྱབ་པ་བཟུང་བ་ཙམ་ཡིན་དུས་ལན་ཡང་དེ་ནང་བཞིན་སྤྲད་ཀྱི་ཡིན་ཟེར་བ་རེད། དང་པོ་དེ་རེད་བ། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཚུལ་གསུམ་པ་ཅན་ཟེར་དུས་དངོས་གནས་བྱས་ན་དེ་རེད། དངོས་གནས་བྱས་ན་འདིའི་སྐབས་སུ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ཆར་ཡོད་རེད་དེ། གསལ་པོ་རང་གང་མེད་པ་རེད། གསལ་པོ་རང་མེད་པ་ཡིན་དུས་ཨ་ནི་བུ་སྟོན་གྱིས་འགྲེལ་བ་རྒྱབ་སྟངས་ཅིག་བྱས་ནས་ཨ་ནི་མཆོད་ཡུམ་དེ་འབྲས་ཡུམ་ལ་བཟོས་བཞག་པ་རེད། ཅེས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཚུལ་གསུམ་པ་ཅན་ཟེར། དངོས་གནས་བྱས་ན། དེ་ནས་མཆོད་ཡུམ་དེ་ག་རེ་རེད་དྲིས་དུས། ཚུལ་གསུམ་པ་ཅན་ཟེར་ན། ཡང་ན་ཐེག་པ་གསུམ་གྱི་ཡུམ་དེ་ལ་ཟེར་གྱི་རེད་ཟེར་གྱི་རེད། འོ་ན་དེ་ལྟ་བུའི་ཐེག་པ་གསུམ་གྱི་ཡུམ་དེ་ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཟེར་བ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་རེད་ཟེར་ན། འགྲོ་དགོས་རྒྱུ་ཡིན་པ་ལ། ཨ་ནི་དེ་འདྲ་མ་བྱས་པ་བྱས་ནས་དེ་ནས་འཕགས་པ་བཞི་གི་ཡུམ་དེ་འབྲས་ཡུམ་ཡིན་ཟེར་འགྲེལ་བ་བརྒྱབ་སོང་བ་རེད། རྩ་བའི་ད་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཚུལ་གསུམ་པ་ཅན་ཟེར་དུས་དངོས་སུ་ཧ་ཅང་གི་དེ་ནས་གསལ་པོ་འདྲ་པོ་ཞེ་དྲག་མེད་པ་རེད། ལུང་དེ་ལ་གསལ་པོ་ཞེ་དྲག་མེད་པ། དོན་དག་ལ་ནི་དེ་ནས་ག་སོ་རེད། ཡུམ་གསུམ་ཆར་ཡོད་བསྡད་པ་ཅིག་དངོས་སུ་གསལ་པོ་ཞེ་དྲག་མེད་པ་ལ་ཨ་ནི་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་ལབ་པ་རེད། དེ་འདྲ་ལབ་ཀྱི་ཡོད་པ་ཡིན་ན་ཨ་ནི་གཅིག་པ་གཅིག་རྐྱང་རེད་ཟེར། ཆོས་ཀྱི་དབྱིངས་ལ་དབྱེར་མེད་ཅེས། གཙོ་བོའི་ཐེག་པ་དབྱེར་མེད་ཅེས་ཟེར་བའི་སྐབས་སུ། ཐེག་པ་གསུམ་ཆར་ཡོད་རེད། སངས་རྒྱས་ཀྱི་ཐེག་པ་ལ་ཐེག་པ་གསུམ་ཆར་ཡོད་རེད་དེ། དེ་ནས་གོ་བ་ཅིག་ལེན་ཆོག་བྱེད་དུས་བུ་སྟོན་ནང་བཞིན་བྱས་ནས་ཨ་ནི་ཐེག་པ་ཡིན་ན་ཐེག་པ་ཆེན་པོ་ཡིན་པས་ཁྱབ་པ་འདི་ནས་བསྟན་བཞག་ཟེར་ལབ་ནས་རྟགས་གསལ་བཏང་ན། དེ་ནི་བུ་སྟོན་རིན་པོ་ཆེ་ཁས་ལེན་མི་རུང་བ་བཞིན་དུ་ད་ལྟའི་དེ་ཚོ་ལེན་རུང་གི་མ་རེད་ཟེར་བཏང་རྒྱུ་ཡིན་པ་ལ་འདི་གསུངས་པ་རེད། ཨ་ནི་ལུང་ཁྱབ་དང་པོ། ཨ་ནི་ཚུལ་གསུམ་པ་ཅན་གྱི་ཁྱེད་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་བདག་ཉིད་ཚུལ་གསུམ་པ་ཅན་གསུངས་པའི་ཕྱིར་ན་མཆོད་ཡུམ་འབྲས་ཡུམ་ཡིན་པས་ཁྱབ་ཟེར་བ་ལ། དེ་འདྲའི་གི་ཁྱབ་པ་འགྲོ་གི་མ་རེད་ཟེར། འོ་ན་ཐེག་པ་ཡིན་ན་ཆོས་ཅན། ཐེག་ཆེན་གྱི་ཐེག་པ་ཡིན་པས་ཁྱབ་པར་ཐལ་ཟེར་བ་རེད། ཀླུ་སྒྲུབ་ཀྱི་བསམ་གྱིས་མི་ཁྱབ་པའི་བསྟོད་པའི་ནང་དུ། ཆོས་ཀྱི་དབྱིངས་ལ་དབྱེར་མེད་པའི་ཕྱིར་ན་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ་ལ་དབྱེར་མ་མཆིས་པ་ཡིན་ཞེས་པའི་སྐབས་སུ་ཐེག་པ་ཡིན་ན་ཐེག་ཆེན་ཡིན་པར་གསུངས་པའི་ཕྱིར་ཟེར་ལབ་ན། ཨ་ནི་རྩོད་པ་འདི་ལན་ག་འདྲ་སྤྲད་ཀྱི་ཡིན་པ་ཟེར་བ། འདི་ལ་དེ་ནི་འདི་ཁྱབ་ཀྱི་མ་རེད། གསུམ་ཆར་ཡོད་རེད་ལབ་ན་དེ་གོང་དེ་ལ་ཁྱབ་ཀྱི་མེད་ཟེར་རྒྱུ་རེད། ད་ཚིག་ཁྲིད་རྩོད་པ་འདྲ་བོ་རེད། ཨ་ནི་གསུམ་པ་དེ་དེ་རེད། གཉིས་པ་དེ་ལུང་ཁྱབ་གཉིས་པ་དེ། བཅོམ་ལྡན་འདས་མ་གསུངས་པའི་རྒྱུ་མཚན་དེའི་ཕྱིར་བཅོམ་ལྡན་འདས་མ་གསུངས་པའི་རྒྱུ་མཚན་གྱིས་མཆོད་ཡུམ་འབྲས་བུ་ཡིན་པས་ཁྱབ་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། འོ་ན་ས་བཅུ་པའི་ཡེ་ཤེས་ཡིན་ན་ཆོས་ཅན། སངས་རྒྱས་ཀྱི་ཡེ་ཤེས་ཡིན་དགོས་པར་ཐལ། དེ་ནས་ས་བཅུ་པའི་ཡེ་ཤེས་དེ་ལ་སངས་རྒྱས་ཡེ་ཤེས་ཡིན་གསུངས་པའི་ཕྱིར་ཏེ། མངོན་རྟོགས་རྒྱན་ལས་ས་དགུ་འདི་ནི་ཡེ་ཤེས་ཏེ། གང་གིས་སངས་རྒྱས་སར་གནས་པ་ཞེས་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདི་དང་འདྲ་གི་མ་རེད། དེ་ནི་ངོ་མ་དེ་བྱང་ཆུབ་སེམས་དཔའི་ས་རང་རེད། ཚིག་གི་ལབ་སྟངས་འདྲ་པོ་ཅིག་ལ་སངས་རྒྱས་ཀྱི་ས་ཟེར་ལབ་འདུག་མ་གཏོགས་དོན་དག་ལ་བྱང་ཆུབ་སེམས་དཔའ་རང་རེད་ལབ་ན། བཅོམ་ལྡན་འདས་མ་ཟེར་ལབ་ན་ཡང་དོན་དག་ལ་དེ་ནི་ད་ལྟ་དེ་ག་སོ་རེད། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ལ་གོ་དགོས་མ་གཏོགས་མཆོད་ཡུམ་འབྲས་ཡུམ་གྱི་དོན་དག་བསྟན་པ་མ་རེད་ཟེར་རྒྱུ་རེད། འོ་འདི་རེད། ད་འདི་བར་དུ་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་ཟེར་རེད། འདི་ད་དེ་མཚན་གཞི་རེད་བ། ད་ལྟ་དེ་མཆོད་ཡུམ་གྱི་མཚན་གཞི་ལ་དཔྱད་པ་ཟེར་དུས། འདི་མཆོད་ཡུམ་དེ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་སངས་རྒྱས་ཀྱི་ཡུམ་དེ་རེད། དེ་རེད་བ། ད་གཉིས་པ་དེ་ནས་འཕགས་རྒྱུད་ཀྱི་མཁྱེན་པ་ཁོ་ན་ལ་འདོད་པ་དགག་པ་ཟེར་དུས་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཟེར་ལབ་པ་ཡང་། ཁོ་གི་མཆོད་ཡུམ་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་ན་བསྟན་པའི་ཡུམ་ཡིན་ན་འཕགས་པའི་གང་ཟག་གི་རྒྱུད་ཀྱི་ཡུམ་ཡིན་པས་ཁྱབ་ཟེར་ལབ་དགོས་རེད། མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་ཁྱབ་ཟེར་དེ་བཀག་པ་ལ་ཟེར་བ། མདོར་ན་འཕགས་རྒྱུད་ཀྱི་མཁྱེན་པ་ཁོ་ན་ལ་འདོད་པ་དགག་པ་ལ་ཟེར། ཁ་ཅིག་འདི་ལབ་འདུག་ཟེར། ཁ་ཅིག་ཟེར་འདི། ད་བླ་མ་མཁྱེན་རབ་དབང་ཕྱུག་ལ་སོགས་པ་རྣམས་ཀྱི་བཞེད་པ་ཡིན་གསུངས་འདུག་བ། འདི་དེ་རེད། མཆོད་ཡུམ་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་ཏེ་ཟེར་ན། ད་མཆོད་ཡུམ་ཡིན་ན་འཕགས་རྒྱུད་མཁྱེན་པ་ཡིན་དགོས་ཏེ་ཟེར་དུས། མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་སྟེ་ཟེར་བ་རེད། མཆོད་བརྗོད་ཀྱི་ཡུལ་དུ་གྱུར་པའི་ཐེག་དམན་གྱི་ཡུམ་ཟེར་ན། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་སུ་བསྟན་པའི་ཐེག་དམན་གྱི་ཡུམ་དང་གཅིག། དེ་ནས་མངོན་རྟོགས་རྒྱན་གྱི་མཆོད་བརྗོད་སྐབས་སུ་བསྟན་པའི་བྱང་སེམས་ཀྱི་ཡུམ་ཡིན་ན། དེ་ནི་རིམ་པ་བཞིན་དུ་ཐེག་དམན་འཕགས་པའི་དེ་ནི་ཡུམ་དང་བྱང་སེམས་འཕགས་པའི་མཁྱེན་པ་གཉིས་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་མཆོད་ཡུམ་ཡིན་ན་ཟེར། ད་ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དྲིན་གཟོ་གང་ཡིན་དང་ལ་སོགས་པའི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་སྐབས་སུ་བསྟན་པའི་ཡུམ་ཡིན་ན། འཕགས་རྒྱུད་ཀྱི་མཁྱེན་པ་ཟེར་ན་འཕགས་ཡུམ་ཡིན་དགོས་པའི་ཁྱབ་པ་ཡིན་ཏེ། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཡུལ་ལམ་བརྗོད་བྱར་གྱུར་པའི་ཐེག་དམན་གྱི་ཡུམ་དང་བྱང་སེམས་ཀྱི་ཡུམ་ཡིན་ན། རིམ་པ་བཞིན་དུ་ཐེག་དམན་འཕགས་པའི་ཡུམ་དང་བྱང་སེམས་འཕགས་པའི་མཁྱེན་པ་ཡུམ་ཡིན་དགོས་པས་ཁྱབ་སྟེ། དེ་དང་དེ་ཡིན་ན་ཟེར་དུས། དེ་ནས་འདིར་བ་མཆོད་བརྗོད་ཀྱི་ཡུལ་དུ་གྱུར་པའི་ཐེག་དམན་གྱི་ཡུམ་དེ་དང་། མཆོད་བརྗོད་ཀྱི་ཡུལ་དུ་གྱུར་པའི་བྱང་སེམས་ཡུམ་དེ་ཡིན་ན། རིམ་པ་བཞིན་དུ་གཞི་ཤེས་དང་ལམ་ཤེས་ཡིན་དགོས་པའི་ཕྱིར་ཏེ་ཟེར་བ་རེད། ད་སྒྲུབ་བྱེད་དེ་ཉི་ཁྲི་སྣང་བའི་ལུང་དྲངས་རེད། ད་ཉི་ཁྲི་སྣང་བའི་ལུང་དེ་ལ་ང་རང་ཚོ་འགྲེལ་སྟངས་ཅིག་དང་ཁོ་གི་འགྲེལ་སྟངས་གཉིས་དགོས་རེད། ཁོ་གི་འགྲེལ་སྟངས་འདུག་སེ་འགྲེལ་དགོས་རེད། འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཏེ། འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་མཁྱེན་པ་གསུམ་སྟེ། ཐམས་ཅད་མཁྱེན་པ་ཉིད་གསུམ་སྟེ། མཁྱེན་པ་གསུམ་གྱི་ཡོན་ཏན་ཐུན་མོང་མ་ཡིན་པ་དེ་རྣམས་ཉེ་བར་འགོད་པ་སྟེ། བརྗོད་པ་སྔོན་དུ་འགྲོ་བའི་སྒོ་ནས་ཤེས་རབ་ཀྱི། དེ་ནས་འཕགས་རྒྱུད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡུམ་ལ་ཕྱག་འཚལ་ལོ་ཞེས་གསུངས་འདུག་ཟེར་བ་རེད། བྱས་ཙང་འདིའི་སྐབས་སུ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་བའི་ཕྱག་འཚལ་ཡུལ་གྱི་ཤེར་ཕྱིན་དེ། འཕགས་པའི་གང་ཟག་ཐམས་ཅད་དབང་དུ་མཛད་ནས་གསུངས་དུས་མཆོད་ཡུམ་ཡིན་ན། དེ་ནི་འབྲས་ཡུམ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་ཏེ་མཆོད་ཡུམ་རེད། འདི་དེ་ནི་འཕགས་པའི་གང་ཟག་ཐམས་ཅད་དབང་དུ་མཛད་ནས་སུ་གསུངས་པ་ཡིན་དུས་ད་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཟེར་བ་རེད། འདི་ལ་ཅིག་ཁོ་གི་འགྲེལ་སྟངས་འདྲ་བོ་དེ་ཁོ་གི་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཏེ། འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་ཐམས་ཅད་མཁྱེན་པ་ཉིད་གསུམ་སྟེ། མཁྱེན་པ་གསུམ་གྱི་རང་རང་གི་ཐུན་མོང་མ་ཡིན་པའི་ཡོན་ཏན། དཔེར་ན་གཞི་ཤེས་ལ་བསམ་བློ་བཏང་ན་ཉེར་ཞི་གཉིས་སུ་ཁྲིད་པ་ལྟ་བུ། ལམ་ཤེས་ལ་བསམ་བློ་བཏང་ན་འགྲོ་བའི་དོན་སྒྲུབ་པ་ལྟ་བུ། རྣམ་མཁྱེན་ལ་བསམ་ན་ཆོས་འཁོར་བསྐོར་བ་ལྟ་བུ། རང་རང་གི་ཐུན་མོང་མ་ཡིན་པའི་ཡོན་ཏན་རྣམས་ཉེ་བར་འགོད་པ་ཟེར་ན་བརྗོད་པ་སྔོན་དུ་འགྲོ་བའི་སྒོ་ནས་ད་ཚིགས་བཅད་གསུམ་གྱི་སྔོན་ལ་བརྗོད་ནས་ཨེ་ནི་མཐར་ཚིག་རྐང་བཞི་པ། དེ་ནས་འཕགས་པའི་གང་ཟག་གི་རྒྱུད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ་ཡུམ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་སུ། ཕྱག་འཚལ་ཡུལ་གྱི་ཡུམ་མིན་ན་ཤེར་ཕྱིན་ཡིན་པར་གསུངས་པ་གང་ཞིག་དེ་འདྲའི་ཤེར་ཕྱིན་དེ་འཕགས་པའི་གང་ཟག་གི་དབང་དུ་བྱས་པ་ཡིན་པར་གསུངས་པའི་ཕྱིར་ཟེར་བ་རེད། འདུག་སེ་ང་རང་ཚོ་དེ་འདྲས་མ་རེད། ལུང་དེ་འགྲེལ་དུས་འོག་ནས་ཡོང་གི་འདུག་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཟེར་གཅིག་པ་རེད། འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་ཐམས་ཅད་མཁྱེན་པ་ཉིད་གསུམ་སྟེ། བཞེད་དོན་སྒྲུབ་བྱེད་ཀྱི་མཁྱེན་པ་གསུམ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཉེ་བར་དགོད་པ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཟེར་འགྲེལ་བ་རྒྱག་པ་རེད། ཁོ་གི་སྐྱེད་བྱེད་ཀྱི་ཡུམ་དང་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གཉིས་ཀ་གི་སྟེང་དུ་འགྲེལ་སོང་བ་རེད། ང་རང་ཚོ་ལུང་འདི་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་རྐྱང་པ་ཡིན་ཟེར་རྒྱུ་རེད། དེར་དངོས་བསྟན་ལ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་རེད། ག་རེ་ཟེར་ན། མངོན་རྟོགས་ཆོས་ཀྱི་དངོས་བསྟན་ལ་དཔེར་ན་ཉན་ཐོས་ཞི་བ་མཚུངས་ན་ཀུན་ཤེས་ཉིད་ཕྱིར་ཉེར་ཞིའི་ཕྲིན་མཛད་གང་ཡིན་དང་ཟེར་དུས་བཞེད་དོན་སྒྲུབ་བྱེད་ཡུམ་བསྟན་པ་རེད། འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད་ལྡན་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་བཞེད་དོན་སྒྲུབ་བྱེད་ཡུམ་བསྟན་པ་རེད། གང་དག་ཡང་དག་ལྡན་པའི་ཐུགས་ནི་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཟེར་དེ་ཡང་བཞེད་དོན་སྒྲུབ་བྱེད་ཡུམ་བསྟན་པ་རེད། བཞེད་དོན་ཟེར་ན་དམིགས་ཡུལ་རེད། སྒྲུབ་བྱེད་ཟེར་ན་རྒྱུ་རེད། དམིགས་ཡུལ་སྒྲུབ་པའི་རྒྱུ། དེ་ནི་ཡུམ་ལ་བཞེད་དོན་སྒྲུབ་བྱེད་ཡུམ་ཟེར་དགོས་རེད། བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ཟེར་ན་དམིགས་ཡུལ་རེད། ཉན་ཐོས་ཁོ་རང་ཚོ་ལ་དམིགས་ཡུལ་ཅིག་ཡོད་རེད། ཉན་ཐོས་ཞི་བ་འཚོལ་རྣམས་ཟེར་དོ། ཉན་ཐོས་ཁོ་རང་གི་དམིགས་ཡུལ་དེ་གནས་སྐབས་ལྷག་བཅས། མཐར་ཐུག་ལྷག་མེད་ཐོབ་ན་བསམ་གྱི་ཡོད་རེད། འདི་དམིགས་ཡུལ་དེ་གཞི་ཤེས་སྒྲུབ་ཀྱི་ཡོད་རེད། བྱས་ཙང་བཞེད་དོན་སྒྲུབ་བྱེད་ཟེར་དགོས་རེད། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་དམིགས་ཡུལ་དེ་གཞན་དོན་རེད། གཞན་དོན་དེ་ལམ་ཤེས་ཀྱིས་སྒྲུབ་ཀྱི་ཡོད་རེད། རྣམ་མཁྱེན་གྱི་ཡོད་ན་དེ་གི་དམིགས་ཡུལ་འདྲ་པོ་དེ་ཆོས་འཁོར་བསྐོར་དགོས་ཀྱི་ཡོད་རེད། དེ་རེད་བ། མ་རེད། སངས་རྒྱས་འཕགས་པའི་དམིགས་ཡུལ་འདྲ་མཆོག་གི་སྤྲུལ་སྐུ་རེད། སངས་རྒྱས་མཆོག་གི་སྤྲུལ་སྐུའི་དམིགས་ཡུལ་གཙོ་བོ་འདྲ་པོ་དེ་ཆོས་འཁོར་རིམ་པ་གསུམ་རེད། འདི་གི་བདག་རྐྱེན་འདྲ་པོ་དེ་རྒྱུ་འདྲ་པོ་དེ་རྣམ་མཁྱེན་གྱིས་བྱེད་ཀྱི་ཡོད་རེད། བྱས་ཙང་ཚང་མ་བཞེད་དོན་སྒྲུབ་བྱེད་དབང་དུ་བྱས་པ་ཡིན་ཟེར་རྒྱུ་རེད། བྱས་ཙང་ང་རང་ཚོ་འདྲ་ན་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཏེ། འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་མཁྱེན་པ་ཐམས་ཅད་མཁྱེན་པ་ཉིད་གསུམ་སྟེ། བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་རྣམས་ཉེ་བར་དགོད་པ་སྟེ་བརྗོད་པ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི། འཕགས་རྒྱུད་ཀྱི་ཤེས་རབ་ཕ་རོལ་ཏུ་ཕྱིན་པ་སྟེ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ལ་ཕྱག་འཚལ་ལོ་ཟེར་འགྲོ་དགོས་ཀྱི་ཡོད་རེད། ཁོས་དེ་འདྲས་མ་བྱས་པའི་བྱས་ནས་སྤྱིར་བཏང་ནས་ཁྱེར་སོང་བ་རེད། ད་ཁོ་གི་ཁོ་རང་ཁོ་གི་འགྲེལ་བ་ལྟར་ད་ལྟ་འགྲོ་དགོས་ཀྱི་ཡོད་རེད། ཁོས་འགྲེལ་བ་བརྒྱབ་ན་དེ་ནས་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཟེར་དུས་འཕགས་རྒྱུད་འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་ཐམས་ཅད་མཁྱེན་པ་ཉིད་གསུམ་སྟེ། མཁྱེན་པ་གསུམ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཉེ་བར་དགོད་པ་དང་བརྗོད་པ་སྔོན་དུ་འགྲོ་བའི་སྒོ་ནས་འཕགས་པའི་གང་ཟག་ཐམས་ཅད་རྒྱུད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ་ཡུམ་ལ་ཕྱག་འཚལ་ལོ་ཞེས་གསུངས་འདུག་བྱས་ཙང་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་པ་རེད་འདུག་བསམ་སོང་བ་རེད། འདི་ནི་མདོར་ན་འདིའི་སྐབས་སུ་དེ་རེད་བ། འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཐམས་ཅད་མཁྱེན་པ་ཟེར་ལབ་པ་ཡིན་དུས་ཐམས་ཅད་མཁྱེན་པ་ཉིད་གསུམ་ལབ་པ་ཡིན་དུས་མཁྱེན་པ་གསུམ་དེ་འཕགས་རྒྱུད་མ་གཏོགས་མི་འདུག་ཟེར་དགོས་རེད། དེ་རེད། ད་འདི་ལ་སྐྱོན་འདི་བཏང་པ་རེད། དེ་ལ་ཁ་ཅིག་ཟེར་ད་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཟེར་བ་དེ་ལ་ཁ་ཅིག་གིས་ཏོག་ཙམ་མ་འགྲིག་སོང་བ་རེད། འདི་ལ་རྩོད་པ་འདི་འདྲ་རྒྱག་གི་འདུག་ཟེར་བ་རེད། ད་ལྟ་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཟེར་བ་དེ་ལ་ཡང་མཁས་པ་ཁ་ཅིག་གིས་རྟགས་གསལ་འདི་འདྲ་བཏང་འདུག་ཟེར་བ་རེད། བྱང་སེམས་མཐོང་ལམ་པ་ཆོས་ཅན། སྲས་བྱང་སེམས་མ་ཡིན་པར་ཐལ། རང་རྒྱུ་ཡུམ་ལ་མ་བྱུང་བའི་ཕྱིར་ཏེ། དེ་ནི་མཆོད་ཡུམ་ཡིན་ན་འཕགས་ཡུམ་པས་ཁྱེད་རང་འདོད་པའི་ཕྱིར། ཞེས་རྟགས་གསལ་དེ་ལས་བཏང་གི་འདུག་ཟེར། ཞེས་ཟེར་བ་ནི་ཅུང་ཟད་རྩིང་སྟེ་ཟེར་ན། ཏོག་ཙམ་ཞིབ་ཆ་སྟོན་མ་ཐུབ་པའི་ཅུང་ཟད་རྩིང་ཟེར། རྟགས་གསལ་བཏང་སྟངས་ཏོག་ཙམ་ཞིབ་ཆ་མ་སྟོན་པ་རེད་ཟེར། ག་རེ་མ་འགྲིག་པ་ཟེར་ན། སྲས་བྱང་སེམས་ཟེར་ཚར། སྲས་བྱང་སེམས་འཕགས་པ་བླུགས་ན་རྟགས་གསལ་ཏག་ཏག་འགྲོ་གི་ཡོད་རེད། སྲས་བྱང་སེམས་མ་ཡིན་པར་ཐལ་ལབ་པ་ཡིན་དུས་མ་ཁྱབ་པ་ཆགས་སོང་བ་རེད། སྲས་དེ་ནས་བྱང་སེམས་འཕགས་པ་མ་ཡིན་པར་ཐལ་ལབ་ན། དེ་ནི་རྟགས་གསལ་ཏག་ཏག་འགྲོ་གི་ཡོད་རེད། ཁོས་བྱང་སེམས། སྲས་བྱང་སེམས་འཕགས་པ། འཕགས་པ་དེ་ཆད་སོང་བ་རེད། དེ་ལ་དེ་ཅུང་ཟད་རྩིང་ཟེར་དགོས་རེད། དེ་གལ་སྲིད་རེད། གལ་སྲིད་ད་རྟགས་གསལ་དེ་འགྲིག་གི་ཡོད་པའི་དབང་དུ་བཏང་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་དགོས་རེད། ཁྱེད་རང་ཁྱབ་ཀྱི་མ་རེད་ཟེར་དགོས་རེད། རང་རྒྱུ་ཡུམ་ལས་མ་བྱུང་ན་སྲས་བྱང་སེམས་མ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ནམ་རྒྱུན་ང་ཚོ་ལྟ་བའི་དབང་དུ་བྱས་པའི་སྲས་དང་སྤྱོད་པའི་དབང་དུ་བྱས་པའི་སྲས་གཉིས་ཡོང་གི་རེད་བ། ལྟ་བའི་དབང་དུ་བྱས་པའི་སྲས་དེ་འཕགས་པ་ལ་བརྩི་དགོས་རེད་དེ། སྤྱོད་པའི་དབང་དུ་བྱས་པའི་སྲས་དེ་འཕགས་པ་ལ་བརྩི་གི་མ་རེད། དེ་རེད་བ། དེ་རེད་བ། བྱས་ཙང་དེ་ཡིན་དུས། ཞེས་ཟེར་བ་ཅུང་ཟད་རྩིང་སྟེ་ཟེར། དེ་འདྲའི་ཐལ་འགྱུར་བཏང་སྟངས་འདྲ་པོ་དེ་ཅུང་ཟད་རྩིང་ཟེར། ཏོག་ཙམ་ཅིག་ཞིབ་ཆ་ཐོན་མི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། རང་རྒྱུ་ཡུམ་ལས་མ་བྱུང་ན། འདི་ཡུམ་དེ་བདག་མེད་རྟོགས་པའི་ཤེས་རབ་རེད། རང་རྒྱུ་ཡུམ་བདག་མེད་རྟོགས་པའི་ཤེས་རབ་ལས་མ་བྱུང་ན། སྲས་བྱང་སེམས་མ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། གལ་སྲིད་ཁྱབ་ན་དེ་ནི་ཁྱེད་རང་ལ་སྐྱོན་དེ་ཡོང་གི་རེད་ཟེར་བ་རེད། འོ་ན་ཁྱབ་ཀྱི་ཡོད་པ་ཡིན་ན། རང་རྒྱུ་ཡུམ་ལས་མ་བྱུང་ན་སྲས་བྱང་སེམས་མ་ཡིན་པས་ཁྱབ་ཀྱི་མ་རེད། ཁྱབ་ན་སྐྱོན་འདི་ཡོད་རེད་ཟེར། འདི་ང་རང་ཚོ་བཏང་དགོས་རེད། ཁོ་ལ་ད་ལྟ་འདི་ཞེས་ཟེར་བ་ཟེར་མཁན་འདིར་བཏང་དགོས་རེད། འོ་ན། དེ་ནས་འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེས་མ་ཐག་པའི་བྱང་སེམས་ཆོས་ཅན་ཟེར་བ་རེད། དེར་ཐལ་ཟེར་ན་སྲས་བྱང་སེམས་མ་ཡིན་པར་ཐལ། རང་རྒྱུ་ཡུམ་ལ་མ་བྱུང་བ་དེའི་ཕྱིར། ད་འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེས་མ་ཐག་པ་ལྟ་བུ་དེ། ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོ་ལྟ་བུ་ཡིན་དགོས་རེད། ཡིན་དགོས་རེད་བ། དེ་རེད། དེ་ལ་དེའི་སྐབས་སུ་དེ་རེད། དེའི་སྐབས་སུ་དེ་ནི། ད་བྱང་སེམས་ཚོགས་ལམ་སྐད་ཅིག་དང་པོ་དེ་ལམ་མ་ཞུགས་སྐད་ཅིག་དང་པོ་རེད། དེའི་སྔོན་ལ་ལམ་མ་ཞུགས་རེད་དེ་བ་རེད། ལམ་ཞུགས་སྐད་ཅིག་དང་པོ་རེད། དེའི་སྔོན་ལ་ལམ་མ་ཞུགས་རེད་དེ་བ་རེད། ལམ་མ་ཞུགས་ཀྱི་སྐབས་སུ་བདག་མེད་རྟོགས་པའི་ཤེས་རབ་ཡོད་མ་རེད། བྱས་ཙང་འདི་ལྟ་སེ་ལྟ་དགོས་རེད་བ། འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེས་མ་ཐག་པའི་བྱང་སེམས་ཆོས་ཅན། སྲས་བྱང་སེམས་མ་ཡིན་པར་ཐལ། རང་རྒྱུ་ཡུམ་ལས་མ་བྱུང་བ་དེའི་ཕྱིར། རྟགས་མ་གྲུབ་ཟེར་ན། རང་རྒྱུ་ཡུམ་ལས་བྱུང་བ། རང་རྒྱུ་ཡུམ་ལས་མ་བྱུང་བ་རྟགས་མ་གྲུབ་ཟེར་ན། འོ་ན། ལམ་མ་ཞུགས་པའི་གནས་སྐབས་ན་ཆོས་ཅན། དེ་ནི་བྱང་སེམས་ཀྱི་བདག་མེད་རྟོགས་པའི་ཡུམ། བདག་མེད་རྟོགས་པའི་ཡུམ། བདག་མེད་རྟོགས་པའི་བྱང་སེམས་ཀྱི་ཡུམ་བདག་མེད་རྟོགས་པའི་ཤེས་རབ་ཡོད་པར་ཐལ། དེ་ནི་རྟགས་མ་གྲུབ་པའི་ལན་སྟེར་བ་དེའི་ཕྱིར་ཟེར་བ་རེད། དེ་ལ་རྟགས་མ་གྲུབ་ཟེར་ལན་སྤྲད་ཁག་པོ་རེད་དེ་བ་རེད། ཡིན་ནའི། མཐའ་དཔྱད་པའི་ཡན་ལག་ཏུ་རྟགས་མ་གྲུབ་ཟེར་ལབ་ཤེས་པ་རེད། ད་རྩ་བར་འདོད་ན་ཟེར་དུས། སྲས་བྱང་སེམས་མ་ཡིན་པར་ཐལ་ཟེར་བ་ལ་རྩ་བར་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་དེ་རེད་བ། རྩ་བར་འདོད་ན་ཟེར་དུས། འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེས་མ་ཐག་པའི་བྱང་སེམས་ཆོས་ཅན། སྲས་བྱང་སེམས་མ་ཡིན་པར་ཐལ་ཟེར་བ་ལ་རྩ་བར་འདོད་ཟེར་བ་ཡིན་ན། ཨ་ནི་དེ་བྱང་སེམས་སུ་ཐལ་ཟེར་ན། འཇུག་པ་སེམས་བསྐྱེད་རྒྱུད་ལ་སྐྱེས་མ་ཐག་པའི་བྱང་སེམས་དེ་ཆོས་ཅན། སྲས་བྱང་སེམས་ཡིན་པར་ཐལ། དེ་ནས་སྤྱོད་འཇུག་ལས། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱིས་སྐྱོབ་ཅིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་གྱུར། ཞེས་པའི་སྐབས་སུ། དེ་ནས་སྤྱོད་པའི་དབང་དུ་བྱས་པའི་བྱང་སེམས་ཡིན་པར་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་མ་བྱུང་བ་རེད། ཁོ་གིས་སྲས་བྱང་སེམས་འཕགས་པ་མ་ཡིན་པར་ཐལ་ལབ་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་སྤྱོད་པའི་དབང་དུ་བྱས་པའི་སྲས་དེ་ལ་སྔོན་དུ་བདག་མེད་རྟོགས་པའི་ཤེས་རབ་འགྲོ་དགོས་མ་རེད། ལྟ་བའི་དབང་དུ་བྱས་པའི་བྱང་ཆུབ་སེམས་དཔའ་དེ་ལ་དེའི་སྔོན་དུ་བདག་མེད་རྟོགས་པའི་ཡུམ་བདག་མེད་རྟོགས་པའི་ཤེས་རབ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ན། དེ་ནས་རང་རྒྱུ་ཡུམ་ལས་མ་བྱུང་ན་སྲས་བྱང་སེམས་མ་ཡིན་པས་མ་ཁྱབ། རང་རྒྱུ་ཡུམ་ལས་མ་བྱུང་བའི་སྲས་བྱང་སེམས་ཅིག་ཡོད་ཟེར་དགོས་རེད། དེ་ཡོད་ག་གི་རེད་ཟེར་ན། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས་ཞེས་པའི་སྐབས་ན་བསྟན་པ་དེ་ཡིན་ཟེར་དགོས་རེད། ཅེས་ད་རང་ལུགས་ནས་སྐྱོན་འདི་ལྟར་འཕེན་ཏེ་ཟེར་དུས། ད་འདི་གཞན་སྡུག་རེད། རང་ལུགས་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཟེར་བ་དེ་ལ་སྐྱོན་འདི་ལྟར་འཕེན་གྱི་སྐྱོན་འདི་འདྲ་བཏང་གི་ཡིན་ཟེར་བ་རེད། ད་ཏོག་ཙམ་མ་འགྲིག་པ་དང་གཅིག་པ་གཅིག་རྐྱང་རེད། ད་ང་རང་ཚོ་སྐྱོན་འདི་འདྲ་བཏང་གི་ཡིན་ཟེར་བ་རེད། བྱང་སེམས་མཐོང་ལམ་པ་ཆོས་ཅན། སྲས་འཕགས་པ་མ་ཡིན་པར་ཐལ། རང་རྒྱུ་ཡུམ་ལས་མ་བྱུང་བའི་ཕྱིར་ཟེར། ད་འདི་རེད། ཁོ་གི་འཕགས་པ་དེ་ཆད་སོང་བ་རེད། བྱས་ན་ཅུང་ཟད་རྩིང་ལབ་པའི་རྒྱུ་མཚན་རེད། ཨ་ནི་བྱང་སེམས་མཐོང་ལམ་པ་ཆོས་ཅན། སྲས་འཕགས་པ་མ་ཡིན་པར་ཐལ། རང་རྒྱུ་ཡུམ་བདག་མེད་རྟོགས་པའི་ཤེས་རབ་ལས་མ་བྱུང་བའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་དུས་རང་རྒྱུ་ཡུམ་བདག་མེད་རྟོགས་པའི་ཤེས་རབ་ལས་མ་བྱུང་ན་སྲས་བྱང་སེམས་འཕགས་པ། སྲས་བྱང་སེམས་འཕགས་པ་མ་ཡིན་པས་ཁྱབ་སྟེ། ཡང་ན་སྲས་འཕགས་པ་མ་ཡིན་པས་ཁྱབ་ན་ལ་གཅིག་པ་རེད། འོ་རེད། ད་ལྟ་དེ། བྱང་སེམས་མཐོང་ལམ་པ་ཆོས་ཅན། སྲས་འཕགས་པ་མ་ཡིན་པར་ཐལ། རང་རྒྱུ་ཡུམ་ལས་མ་བྱུང་བའི་ཕྱིར། རང་རྒྱུ་ཡུམ་ལས་མ་བྱུང་ན་སྲས་འཕགས་པ་མ་ཡིན་པས་ཁྱབ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས། འཕགས་པའི་གང་ཟག་ཐམས་ཅད་ནི། འདུས་མ་བྱས་ཀྱིས་རབ་ཏུ་ཕྱེ་བ་སྟེ། རང་རྒྱུ་བདག་མེད་རྟོགས་པའི་ཤེས་རབ་ལས་བྱུང་ཞེས་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་རེད། བྱས་ཙང་རྟགས་གསལ་འདུག་བཏང་དགོས་རེད་ཟེར་བ་རེད། དེ་རྟགས་གསལ་བྱས་ཙང་དེ་ཡིན་དུས་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ཀྱི་མ་རེད་ཟེར་བ་རེད། གལ་སྲིད་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ན། དེ་ནི་ཉན་ཐོས་འཕགས་པ་སྲས་མ་ཡིན་པར་ཐལ་བ། རང་རྒྱལ་འཕགས་པ་སྲས་མ་ཡིན་པར་ཐལ་བ། བྱང་སེམས་འཕགས་པ་སྲས་མ་ཡིན་པར་ཐལ་བ་ཆགས་འགྲོ་གི་རེད་ཟེར་གི་རེད། ད་དེ་རེད། སངས་རྒྱས་འཕགས་པ་ད་ད་དུང་ཏོག་ཙམ་དྲག་གི་རེད། ས་དང་པོ་ཡན་ཆད་དེ་ད་ཡུམ་ཡོད་པ་ཡིན་དུས་མ་གཏོགས། གསུམ་དེ་སྲས་འཕགས་པ་མ་ཡིན་པར་ཐལ་ཟེར་དུས། ཉན་ཐོས་འཕགས་པ་དེའང་སྲས་མ་ཡིན་པ། རང་རྒྱལ་འཕགས་པ་དེའང་སྲས་མ་ཡིན་པ། བྱང་སེམས་འཕགས་པ་དེའང་སྲས་མ་ཡིན་པར་ཐལ་འགྲོ་གི་རེད་ཟེར། དེ་ནང་ནས་བྱང་སེམས་མཐོང་ལམ་པ་ལྟ་བུ་སྲས་འཕགས་པ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་གི་རེད། དེ་རྟགས་གསལ་གཅིག་རེད། གཉིས་པ། ཡང་ཐེག་ཆེན་འཕགས་པ་ཡིན་ན་རང་རྒྱུ་ཐེག་ཆེན་གྱི་ཆོས་ལ་མོས་པ། ད་འདི་ནམ་རྒྱུན་ང་ཚོ་དབུ་མ་འཇུག་པའི་ནང་ཐོན་ཡག་གི་རྒྱུ་བཞི་དེ་རེད། ཐེག་ཆེན་འཕགས་པ་ཡིན་ན་རང་རྒྱུ་ཐེག་ཆེན་གྱི་ཆོས་ལ་མོས་པ། ཐེག་པ་ཆེན་པོའི་ཆོས་ལ་དད་པ། ཨ་ནི་སོགས་ནང་ལ་བདག་མེད་རྟོགས་པའི་ཤེས་རབ། དེ་ནས་སྙིང་རྗེ་ཆེན་པོ། དེ་ནས་བསམ་གཏན་ཏིང་ངེ་འཛིན་ཟེར་རྒྱུ་བཞི་བྱུང་བ་རེད་བ། དེ་རེད། རྒྱུད་བླ་མར་དྲངས་ཏེ་སངས་རྒྱས་ཐེག་མཆོག་ལམ་མོས་ཟབ་པའི་ཤེས་རབ་ནི་ཟེར་དེ་རེད། བྱས་ཙང་དེ་ལ་ཐེག་པ་སྤྱི་ཐེག་ཆེན་གྱི་ཆོས་ལ་མོས་པ་ཟེར་ན། ཐེག་ཆེན་གྱི་ཆོས་ལ་ཡིད་ཆེས་ཡོད་པ། བདག་མེད་རྟོགས་པའི་ཤེས་རབ་ཡོད་པ། དེ་ནས་སྙིང་རྗེ་ཆེན་པོ་ཡོད་པ། དེ་ནས་བསམ་གཏན་ཏིང་ངེ་འཛིན་གྱི་ཉམས་ལེན་ཡག་པོ་ཡོད་པ། དེ་དེ་འདྲའི་རྒྱུ་བཞི་ལས་སྐྱེས་པས་མ་ཁྱབ་པར་ཐལ། བྱང་སེམས་འཕགས་པ་ཡིན་ན་རང་རྒྱུ་བདག་མེད་རྟོགས་པའི་ཤེས་རབ་ལས་སྐྱེས་པས་མ་ཁྱབ་པའི་ཕྱིར་ཏེ། དེ་ནས་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པའི་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དེ་འདི་རེད། ཐེག་ཆེན་འཕགས་པ་ཡིན་ན་རང་རྒྱུ་ཐེག་ཆེན་གྱི་ཆོས་ལ་མོས་པ་སོགས་རྒྱུ་བཞི་ལས་སྐྱེས་པས་མ་ཁྱབ་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། ཨ་ནི་མངལ་སྐྱེས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར། སྤྱིར་བཏང་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ། དེ་ནས་རྫུས་སྐྱེས་ལ་སོགས་པའི་རྫུས་སྐྱེས་ཡིན་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲའི་དང་དེ་འདྲ་ཡོང་ཚུལ་པོ་རེད། མངལ་ནས་སྐྱེས་པ་ཁོ། ཨ་མའི་མངལ་ནས་བྱུང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ་རྒྱུ་བཞི་སྔོན་དུ་འགྲོ་དགོས་པའི་ཁྱབ་པ་རེད། ཕ་ཡི་ས་བོན། ཨ་ནི་ཨ་མ། དེ་ནས་དེ་ཨ་མ་ཡོང་དགོས་རེད་ལ། དེ་ནས་དེ་ནང་བཞིན་གྱི་དེ་རེད་བ། ག་སོ་རེད། དེ་ནས་ཨ་མའི་མངལ་ཡང་ཡོད་དགོས་རེད་ལ། དེ་ནས་ཡར་རྒྱས་ཡར་འཚོ་སྐྱོང་བྱེད་མཁན་མ་མ་ཡང་ཡོད་དགོས་ཀྱི་རེད། དེ་འདྲ་བྱས་ནས་འགྲོ་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས། མངལ་སྐྱེས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་ཡིན་ན་ཟེར་ད། མངལ་སྐྱེས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་ཟེར་ན། མངལ་ཟེར་ན་ཨ་མའི་མངལ་ལས་སྐྱེས་པ་རེད། ཨ་མའི་མངལ་ལས་སྐྱེས་པའི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་ཡིན་ན། རང་རྒྱུ་ཡབ་འཁོར་ལོས་སྒྱུར་བའི་རྒྱལ་པོའི་ས་བོན་ཁུ་བ་དང་སོགས། ཨ་ནི་ཨ་མ་དང་། དེ་ནས་ཨ་མའི་མངལ་དང་། དེ་ནས་འཚོ་སྐྱོང་བྱེད་མཁན་གྱི་མ་མ་དེ་འདྲའི་ཆོས་བཞི་ལས་སྐྱེས་པས་མ་ཁྱབ་པར་ཐལ་ཟེར་བ་རེད། འདོད་པ་དེའི་ཕྱིར་ཟེར་ན། དེ་ནས་ཐེག་ཆེན་འཕགས་པ་ཡིན་ན་རང་རྒྱུ་ཐེག་ཆེན་གྱི་ཆོས་ལ་མོས་པ་སོགས་རྒྱུ་བཞི་ལས་སྐྱེས་པས་མ་ཁྱབ་པར་ཁྱེད་རང་གི་འདོད་པ་དེའི་ཕྱིར་ཟེར་བ་རེད། ཁྱབ་པ་ཡོད་དེ་ཁྱབ་དགོས་རེད། དེ་ནས་ཐེག་ཆེན་འཕགས་པ་དེ་རྒྱུ་བཞི་ལས་མ་བྱུང་ན། མངལ་སྐྱེས་ཀྱི་འཁོར་ལོས་སྒྱུར་བའི་སྲས་དེ་རྒྱུ་བཞི་ལས་མ་བྱུང་བས་ཁྱབ་པ་རེད། ཁོ་གཉིས་ཁྱབ་པ་འགྲིག་ནས། ཁོ་གཉིས་ཁྱབ་པ་གཅིག་པ་གཅིག་རྐྱང་འགྲིག་ནས་མགོན་པོ་བྱམས་པས་རྒྱུད་བླ་ལ་གསུངས་པ་རེད་ཟེར། རྒྱུད་བླ་མའི་ནང་དུ། ཐེག་ཆེན་ལམ་མོས་ས་བོན་ནི་ཤེས་རབ་ནི། སངས་རྒྱས་ཆུ་སྐྱེས་མ་དང་བསམ་གཏན་གྱི། ཟླ་བའི་མངལ་གནས་སྙིང་རྗེ་མ་མ་ཅན། གང་ཡིན་དེ་དག་ཐུབ་པས་རྗེས་སྐྱེས་སྲས། གང་ཡིན་དེ་དག་གང་ཡིན་པའི་རྒྱུ་བཞི་དེ་དག་ལས་འཁྲུངས་པའི་ཐུབ་པས་རྗེས་སྐྱེས་སྲས་ཟེར་ན། སྲས་བྱང་སེམས་འཕགས་པ་རེད་ཟེར་དགོས་རེད། ད་དེ་ཡིན་དུས་གང་ལ་དེ་ནས། གལ་སྲིད་ད་དེ་ནས་མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པ། མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་ན། དེ་ནས་ཐེག་ཆེན་འཕགས་པ་ཡིན་མཁན་དེ་ནས་རྒྱུ་བཞི་ལས་མ་བྱུང་བ་ཅིག་ཁས་ལེན་དགོས་ཐུག་གི་རེད། དེ་ག་གི་རེད་ཟེར་ན། མཐོང་ལམ་སྐད་ཅིག་དང་པོ། གཞན་དག་འགྲོ་ས་ཡོད་མ་རེད། ད་མཐོང་ལམ་སྐད་ཅིག་དང་པོ་ལྟ་བུ་དེ། ཐེག་ཆེན་འཕགས་པ་ཡིན་ན་ཟེར་དུས་རྒྱ་ཆེན་པོ་ཆགས་སོང་རེད་དེ། གལ་སྲིད་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་པ་ཁས་བླངས་ན། ཨ་ནི་ཐེག་ཆེན་འཕགས་པ་ཡིན་ན་རྒྱུ་བཞི་ལས་མ་བྱུང་བར་ཁས་ལེན་དགོས་ཐུག་རེད་ཟེར་དགོས་རེད། ཐེག་ཆེན་འཕགས་པ་རྒྱུ་བཞི་ལས་མ་བྱུང་བར་ཁས་ལེན་ན། མངལ་སྐྱེས་ཀྱི་འཁོར་ལོས་སྒྱུར་བའི་སྲས་དེ་རྒྱུ་བཞི་ལས་མ་བྱུང་བར་ཁས་ལེན་དགོས་ཐུག་རེད། ཁོ་གཉིས་འགྲོ་སྟངས་གཅིག་པ་ཡིན་པར་རྒྱུད་བླ་མ་ལས་གསུངས་ཚར་ཟེར་དགོས་རེད། འོ་དེ་རེད་ད། བྱས་ཙང་དེ་ཡིན་དུས་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་པ་མི་འདུག་ཟེར་དགོས་རེད། དེ་རེད། དེ་ནས་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལས་ཟེར་ན། ད་དེ་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་མཆོད་བརྗོད་ཀྱི་སྐབས་སུ། དབང་པོ་རྟུལ་པོ་གི་དད་པ་སྐྱེ་སྟངས་གཅིག་དང་དབང་པོ་རྣོན་པོ་གི་དད་པ་སྐྱེ་སྟངས་གཉིས་བཤད་པའི་སྐབས་སུ། དབང་པོ་རྣོན་པོའི་དད་པ་སྐྱེ་སྟངས་དེ་རྒྱུ་མཚན་གཅིག་གི་ཐོག་ནས་དད་པ་སྐྱེ་དགོས་འདི་བཤད་པ་རེད། བྱས་ཙང་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་གཞི། དེ་འདི་རེད་བ། ག་སོ་རེད། ཕུང་པོ་ཁམས་སྐྱེ་མཆེད་ལྟ་བུ་ལམ། དེ་ནས་ཐེག་པ་གསུམ་གྱི་ལམ་དུ་རྣམ་པ་འཛིན་སྟངས་ཏེ། དེ་ལྟ་བུའི་གཞི་ལམ་རྣམ་གསུམ་སྐྱེ་མེད་བདེན་མེད་དུ་རྟོགས་པའི་མཁྱེན་པ་དེ། ད་མཆོད་ཡུམ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་རྩ་བའི་དམ་བཅའ་མཆོད་ཡུམ་ཡིན་ན་འཕགས་ཡུམ་མི་ཁྱབ་པ་དེའི་ཕྱིར་ཟེར། འདོད་ན་ཟེར་དུས་ཨ་ནི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་བདག་མེད་རྟོགས་པའི་ཤེས་རབ་དེ་མཆོད་ཡུམ་མ་ཡིན་པར་འདོད་ཟེར་བ་ཡིན་ན་ཟེར། འདོད་ན་ཟེར་དུས། མདོར་ན་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལས་གཞི་ལམ་རྣམ་གསུམ་སྐྱེ་མེད་དུ་རྟོགས་པའི་མཁྱེན་པ་སྟེ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་ཨ་ནི་བདེན་མེད་དུ་རྟོགས་པའི། བདག་མེད་དུ་རྟོགས་པའི་དེ་ནི་ཡུམ་དེ་ད་མཆོད་ཡུམ་མ་ཡིན་པ་དང་ཁྱེད་རང་གི་རྩ་བའི་དམ་བཅའ་དེའི་ཕྱིར། འདོད་ན་ཟེར་དུས་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་མཆོད་ཡུམ་མ་ཡིན་པར་འདོད་ན། དེ་ནི་འདོད་ན་དེ་ནི་འགྲེལ་པ་དོན་གསལ་ལས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཟེར་ན། གཅིག་དུ་བྲལ་གྱི་རྟགས་ཞེས་པའི་དོན་དག་རེད། ཞེས་བྱ་བ་ལ་སོགས་པའི་ཚད་མས་ཏེ། གཅིག་དུ་བྲལ་ལ་སོགས་པའི་རྟགས་ལ་བརྟེན་ནས་ཞེས་པའི་གཞུང་དེ། ཨ་ནི་མཆོད་བརྗོད་ངག་གི་གདུལ་བྱར་གྱུར་པའི་མཆོད་ཡུམ། མཆོད་བརྗོད་ངག་གི་བསྟན་བྱར་གྱུར་པའི་མཆོད་ཡུམ་ཟེར་ན། མཆོད་བརྗོད་ཀྱི་བརྗོད་བྱ། ཨ་ནི་མཆོད་ཡུམ་གྱིས་མ་བསྟན་པར་ཐལ། འདོད་པ་དེའི་ཕྱིར་ཟེར་དུས། དེ་ནས་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལས་གཞི་ལམ་རྣམ་གསུམ་སྐྱེ་མེད་དུ་རྟོགས་པའི་མཁྱེན་པ་དེ་མཆོད་ཡུམ་མ་ཡིན་པར་འདོད་པ་ཁྱེད་རང་གི་ཁས་བླངས་ཡིན་པའི་ཕྱིར་ཟེར་ན། འདོད་ན་ཟེར་དུས་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་བྱ་བ་ལ་སོགས་ཚད་མས་ཞེས་པའི་གཞུང་དེ་མཆོད་བརྗོད་ངག་གི་བསྟན་བྱར་གྱུར་པའི་མཆོད་ཡུམ་དེ་མ་བསྟན་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི་མཆོད་བརྗོད་ངག་གི་གདུལ་བྱ་དབང་རྣོན་གྱིས་ཟེར་ན། མཆོད་བརྗོད་ཨམ་ཅོག་ལ་ཉན་མཁན་རིག་པ་ཡག་ག་དེ་གིས། གཅིག་དུ་བྲལ་གྱི་རྟགས་ལ་བརྟེན་ནས་གཞི་ལམ་རྣམ་གསུམ་སྐྱེ་མེད་བདེན་མེད་དུ་རྟོགས་པའི་བློ་དེ། འཕགས་པ་བཞི་གི་ཡུམ་བྱས་པ་ལ། དེ་ནི་ཚད་མས་གནོད་པ་མ་མཐོང་། ཚད་མས་གནོད་པ་མ་མཐོང་བས། མཆོད་བརྗོད་ངག་གི་བསྟན་བྱར་གྱུར་པའི་ཡུམ་དེ་མཆོད་ཡུམ་དེ་སྲས་འཕགས་པ་བཞི་གི་སྐྱེད་བྱེད་ཀྱི་ཡུམ་བྱས་པ་ལ་ཚད་མས་མ་མཐོང་། ཚད་མས་གནོད་པ་མ་མཐོང་བ་སྒྲུབ་མི་ནུས་པར་ཐལ་ཟེར་བར་འདོད་པའི་ཕྱིར། འདོད་པའི་ཕྱིར་ཟེར་དུས། གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་བྱ་བ་ལ་སོགས་ཚད་མས་ཞེས་པའི་གཞུང་དེ་མཆོད་བརྗོད་ངག་གི་བསྟན་བྱར་གྱུར་པའི་མཆོད་ཡུམ་དེ་མ་བསྟན་པར་འདོད་པ་དེའི་ཕྱིར། འདོད་ན་ཟེར་དུས་ད་ལྟའི་རིང་པོ་དེར་ཐལ་བ་རིང་པོ་དེ་མཆོད་བརྗོད་ངག་གི་གདུལ་བྱ་དབང་རྣོན་གྱིས་གཅིག་དུ་བྲལ་གྱི་རྟགས་ལ་གཞི་ལམ་རྣམ་གསུམ་སྐྱེ་མེད་དུ་རྟོགས་པའི་བློ་དེ། བློ་དེ་ལ་ཚད་མས་གནོད་པ་མ་མཐོང་བས། མཆོད་བརྗོད་ངག་གི་བསྟན་བྱར་གྱུར་པའི་ཡུམ་དེ་ལ་ཚད་མས་གནོད་པ་མ་མཐོང་བ་མི་འགྲུབ་པར་ཐལ་ཟེར་ལ་འདོད་ཟེར་བ་ཡིན་ན་ཟེར་བ་རེད། གཞུང་དེ་ཟེར་གཞུང་རང་ཅག་རེད། གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་བྱ་བ་ལ་སོགས་པའི་ཚད་མས་ཞེས་པའི་གཞུང་དེ། མཆོད་བརྗོད་ངག་གི་གདུལ་བྱ་དབང་རྣོན། ཨ་ནི་ཡུམ་བདག་མེད་རྟོགས་པའི་ཤེས་རབ་ལ་དད་པ་སྟེ་དང་བ། དང་བ་སྐྱེ་ཚུལ་དད་པ་སྐྱེ་ཚུལ་གཅིག་བསྟན་པ་ལ་དགོས་པ་མེད་པར་ཐལ་ལོ་ཟེར་བ་རེད། དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འདོད་ལབ་ན་འདོད་ཐུབ་ཀྱི་མ་རེད། ག་རེ་ཟེར་ན། དེ་ནས་འདི་གིས་དེ་ནས་ག་སོ་རེད། ཡུམ་ལ་དད་པ་སྐྱེས་ནས་ཡུམ་ལ་ཐོས་བསམ་སྒོམ་གསུམ་འཇུག་སོང་བ་ཅིག་འགྲེལ་པ་དངོས་དོན་གསལ་ལས་གསུངས་པ་དང་འགལ་ཟེར་བ་རེད། ཡང་དེར་རྟགས་གསལ་གཅིག་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལ་གཞི་ལམ་རྣམ་གསུམ་སྐྱེ་མེད་རྟོགས་པའི་ཤེས་རབ་ཆོས་ཅན། ད་སྒྲུབ་ཀྱི་ཡོད་རེད་བ། དེ་རེད། མདོར་ན། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལས་གཞི་ལམ་རྣམ་གསུམ་སྐྱེ་མེད་རྟོགས་པའི་ཤེས་རབ་སྟེ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན་ཟེར་བ་རེད། ཁྱོད་མཆོད་ཡུམ་ཡིན་པར་ཐལ། རྣམ་རྫོགས་སྦྱོར་བས་བསྡུས་པའི་ཤེས་པ་ཡིན་པའི་ཕྱིར་ཟེར་ན། རྣམ་རྫོགས་སྦྱོར་བ་ཡིན་པས་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་སྟེ་ཟེར་ན། རྣམ་རྫོགས་སྦྱོར་བ་ཡིན་པས་བདག་མེད་རྟོགས་པའི་ཤེས་རབ་ཡིན་ན་མཆོད་ཡུམ་ཡིན་པས་ཁྱབ་སྟེ། དེ་ནས་ཡུམ་མཁྱེན་པ་གསུམ་ལ། མཆོད་བརྗོད་ཀྱི་སྐབས་སུ་དངོས་སུ་བསྟོད་ནས། དེ་ནས་ཡུམ་མཆོད་ཡུམ་ད་ག་རང་མངོན་པར་རྟོགས་པ་དེ་རེད། ག་སོ་རེད། ད་འདི་རེད། ག་སོ་རེད། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་གཅིག་དུ་བྲལ་གྱི་རྟགས་ལས་གཞི་ལམ་རྣམ་གསུམ་སྐྱེ་མེད་རྟོགས་པའི་ཤེས་རབ་སྟེ། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཡུམ་ཡིན་པར་ཐལ། རྣམ་རྫོགས་སྦྱོར་བས་བསྡུས་པའི་ཤེས་པ་སྟེ། རྣམ་རྫོགས་སྦྱོར་བ་ཡིན་པས་བདག་མེད་རྟོགས་པའི་ཤེས་རབ་ཡིན་པའི་ཕྱིར། ཁྱབ་སྟེ། རྣམ་རྫོགས་སྦྱོར་བ་ཡིན་པས་བདག་མེད་རྟོགས་པའི་ཤེས་རབ་ཡིན་ན་མཆོད་ཡུམ་ཡིན་པས་ཁྱབ་སྟེ། ཡུམ་མཁྱེན་པ་གསུམ་ལ་དངོས་སུ་བསྟོད་པའི། དེ་ནས་བྱེ་བྲག་མངོན་པར་རྟོགས་པ་བརྒྱད་ཀ་ལ་ཤུགས་ཀྱིས་བསྟོད་པར་གྱུར་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་ད་རྣམ་རྫོགས་སྦྱོར་བ་དེ་མཆོད་ཡུམ་རེད་དེ་བ་རེད། རྣམ་རྫོགས་སྦྱོར་བ་དེ་མཆོད་ཡུམ་རེད་དེ་བ་རེད། མཆོད་ཡུམ་ཡིན་དུས་དེ་ནི་འཕགས་ཡུམ་རེད་ཡོད་མ་རེད། བྱས་ཙང་རྣམ་རྫོགས་སྦྱོར་བ་དེ་མཆོད་ཡུམ་ཆགས་ན་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པའི་ཁྱབ་པ་དེ་འབུ་ལུག་འགྲོ་རེད། རྣམ་རྫོགས་སྦྱོར་བ་དེ་མ་མཐའི་ས་མཚམས། དེ་ནས་ཐེག་ཆེན་ཚོགས་ལམ་ནས་བཟུང་ནས་ཡར་མཐའི་ས་རྒྱུན་མཐའ་སྔ་ལོགས་བར་དུ་ཡོད་བསྡད་པ་རེད། དེ་མ་བྱུང་བ་རེད་ཟེར་བ་རེད། ཡང་རེད། ཐལ་འགྱུར་གཅིག་སངས་རྒྱས་འཕགས་པའི་ཡུམ་ཡིན་ན་སངས་རྒྱས་འཕགས་པ་དེའི་མཁྱེན་པ་ཡིན་དགོས་པར་ཐལ། མཆོད་ཡུམ་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་པའི་ཕྱིར། འདོད་ན། སངས་རྒྱས་འཕགས་པ་དེའི། སངས་རྒྱས་འཕགས་པའི་ཡུམ་ཡིན་ན་སངས་རྒྱས་འཕགས་པ་དེའི་ཡུམ་ཡིན་དགོས་པར་ཐལ། འདོད་ཟེར་བ་ཡིན་ན། ཨ་ནི། ཐེག་ཆེན་སློབ་པའི་རྒྱུད་ཀྱི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཆོས་ཅན་ཏེ། ཐེག་ཆེན་མཐོང་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། ཨ་ནི་དེ་རེད་བ། སངས་རྒྱས་འཕགས་པ་དེའི་རྒྱུད་ཀྱི་མཁྱེན་པ་ཡིན་པར་ཐལ། སངས་རྒྱས་འཕགས་པའི་ཡུམ་ཡིན་པ་དེའི་ཕྱིར་ཟེར་བ། མདོར་ན་ཐེག་ཆེན་སློབ་པའི་རྒྱུད་ཀྱི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་སྟེ། དེ་ནས་ཐེག་ཆེན་མཐོང་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། དེར་ཐལ་ཟེར་ན། དེ་ནས་སངས་རྒྱས་འཕགས་པ་དེའི་རྒྱུད་ཀྱི་མཁྱེན་པ་ཡིན་པ་དེར་ཐལ། དེའི་ཕྱིར་སངས་རྒྱས་འཕགས་པའི་ཡུམ་ཡིན་པ་དེའི་ཕྱིར། སངས་རྒྱས་འཕགས་པའི་ཡུམ་ཡིན་པ་དེའི་ཕྱིར་ཟེར་བ་རྟགས་མ་གྲུབ་ཟེར་ན་དེ་དེར་ཐལ་ཟེར་དུས། ཨ་ནི་ཐེག་ཆེན་སློབ་པའི་རྒྱུད་ཀྱི་ཆོས་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཆོས་ཅན། ཨ་ནི་སངས་རྒྱས་འཕགས་པའི་ཡུམ་ཡིན་པ་དེར་ཐལ། མདོ་སྡུད་པ་ལས་རྒྱལ་བ་འདས་དང་ཟེར་ན་འདས་པའི་སངས་རྒྱས། མ་བྱོན་ཟེར་དུས་མ་འོངས་པའི་སངས་རྒྱས། ཕྱོགས་བཅུ་གང་བཞུགས་ཀུན་ལ། ཕ་རོལ་ཕྱིན་པ་འདི་ཡིན་གཞན་མ་ཡིན་ཟེར་ན། དེ་ནས་ད་ལྟ་ཕྱོགས་བཅུའི་འཇིག་རྟེན་ཁམས་ན་བཞུགས་པའི་སངས་རྒྱས་ཀུན་གྱི་དེ་ནས་ཡུམ་ཕ་རོལ་ཏུ་ཕྱིན་པ་འདི་ཡིན་གཞན་གང་ཡང་མ་རེད་ཞེས་པའི་སྐབས་སུ་བདག་མེད་རྟོགས་པའི་ཤེས་རབ་དེ་སངས་རྒྱས་ཀྱི་ཡུམ་ཡིན་པར་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་རེད། དེ་སྤྱིར་བཏང་འདི་རྟགས་གསལ་བཏང་སྟངས་འདྲ་བོ་དེ། བྱང་སེམས་འཕགས་པའི་ཡུམ་ཡིན་ན། བྱང་སེམས་འཕགས་པའི་རྒྱུད་ལ་ཡོད་དགོས་མ་རེད་ཟེར་བ། དཔེར་ན། དཔེར་ན་ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ། ཐེག་ཆེན་འཕགས་པའི་ཡུམ་རེད། ཡིན་ན་ཐེག་ཆེན་འཕགས་པའི་རྒྱུད་ལ་ཡོད་དགོས་མ་རེད་ཟེར་རྒྱུ་རེད། ད་ཁོ་གི་བསམ་བློ་གཏོང་སྟངས་ཀྱི་འདི་འདྲས་བྱུང་བ་ཡིན་གྱི་རེད་བ། དེ་ནས། འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཟེར་དུས། དེ་ནས་ག་ཟེར་འཕགས་པའི་གང་ཟག་གི་ཡུམ་ཟེར་ལབ་རེད། དེ་འདྲ་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས། དེ་ནས་ཐམས་ཅད་མཁྱེན་པ་ཉིད་གསུམ་ཟེར་ལབ་ཡོད་དུས། དེ་ནས་འཕགས་པའི་གང་ཟག་གི་ཡུམ་ཟེར་ལབ་རེད། འཕགས་པའི་གང་ཟག་གི་ཡུམ་ཡིན་ན་འཕགས་པའི་གང་ཟག་དེའི་རྒྱུད་ཀྱི་ཡུམ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་སངས་རྒྱས་འཕགས་པ་དེའི་ཡུམ་ཡིན་ན་སངས་རྒྱས་འཕགས་པ་དེའི་རྒྱུད་ཀྱི་མཁྱེན་པ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་རྒྱུ་རེད། དེ་རེད། དེ་འདྲ་ཡིན་དུས་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པའི་ཁྱབ་པ་མི་འདུག་ཟེར་དགོས་རེད། ཨ་ནི་ཉི་ཁྲི་སྣང་བའི་ལུང་དེ་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། ཨ་ནི་ཉི་ཁྲི་སྣང་བ་དང་འགལ་གྱི་མ་རེད་ཟེར། འགལ་གྱི་མ་རེད། ད་ནི་ཉི་ཁྲི་སྣང་བ་དེ་ལ་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་ཟེར་ནས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཐུན་མོང་མ་ཡིན་ཡོན་ཏན་ཟེར་དུས། འདི་གོ་བ་བླང་ཕྱོགས་གཅིག་ལ་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཐམས་ཅད་མཁྱེན་པ་ཉིད་གསུམ་ཟེར་དུས། འཕགས་པའི་གང་ཟག་གི་ཡུམ་ཟེར། འཕགས་པའི་གང་ཟག་གི་མཁྱེན་པ་གསུམ་ཟེར་བའི་དོན་པ་རེད། འཕགས་པའི་གང་ཟག་གི་མཁྱེན་པ་གསུམ་ཟེར་ལབ་ཡོད་ན། འཕགས་པའི་གང་ཟག་དེའི་རྒྱུད་ཀྱི་མཁྱེན་པ་ཡིན་པའི་ཁྱབ་པ་མེད་ཟེར་རྒྱུ་རེད། ང་རང་ཚོ་ག་འདྲ་འགྲོ་གི་རེད་ཟེར་ན། ད་གིན་གོང་ལ་ཞུས་པ་ནང་བཞིན། དེ་ནས་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཐུན་མོང་བའི་ཡོན་ཏན་ཉེ་བར་དགོད་པ་སྔོན་དུ་འགྲོ་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཞེས་པའི་ཉི་ཁྲི་སྣང་བའི་ལུང་དེ། བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གྱི་དབང་དུ་བྱས་པ་ཡིན་ལ་ཟེར། ད་འདི་རེད། བཞེད་དོན་སྒྲུབ་བྱེད། བཞེད་དོན་ཟེར་ན་དམིགས་ཡུལ་རེད། སྒྲུབ་བྱེད་ཟེར་ན་རྒྱུ་རེད། ཨ་ནི་འཕགས་པ་ ཞིག་གིས་འཕགས་པ་ཞིག་གི་དམིགས་ཡུལ་སྒྲུབ་པའི་རྒྱུ་ཡིན་པའི་ཡུམ་དེ་དབང་དུ་བྱས་ནས་ཉི་ཁྲི་སྣང་བ་ལ་གསུངས་པ་རེད་མ་གཏོགས། མཆོད་ཡུམ་ཐམས་ཅད་ཀྱི་དབང་དུ་བྱས་ནས་གསུངས་པ་ཞིག་དང་མ་རེད་ཟེར་བ་རེད། གཞན་དུ་ལུང་དེ་ལ་འགྲེལ་བ་དེ་འདྲས་བརྒྱབ་དགོས་པ་ལས་གཞན་དུ་དེ་འདྲས་མ་ཡིན་པ་བྱས་ནས། ཨ་ནི་འཕགས་པའི་གང་ཟག་ཡོད་ཚད་ཐམས་ཅད་འཕགས་པའི་གང་ཟག་ཡོད་ན་དེ་ནི་འཕགས་པའི་གང་ཟག་གི་རྒྱུད་ལ་ཡོད་པར་ཁས་བླངས་ན་ཧ་ཅང་ཐལ་འགྲོ་གི་རེད། འོ་ན་བྱང་ཕྱོགས་37་པོ་གང་རུང་ཡིན་ན་འོ་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་པར་ཐལ། ད་བྱང་ཕྱོགས་37་དེ་མ་གིའི་ད་ལ་ཚོགས་ལམ་ནས་སོང་ནས་དེ་པ་ཡར་སྦྱར་ནས་འགྲོ་དགོས་རེད་བ། དེ་ཁྱེད་རང་ལྟར་བྱས་པ་ཡིན་ན། དེ་ནས་བྱང་ཕྱོགས་37་པོ་གང་རུང་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་པས་ཁྱབ་པར་ཐལ། ཉི་ཁྲི་སྣང་བའི་སྐབས་སུ་བྱང་ཕྱོགས་37་བཤད་པའི་སྐབས་སུ་ཉི་ཁྲི་སྣང་བ་ལས། འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས། ཐམས་ཅད་མཁྱེན་པ་ཉིད་གསུམ་ཟེར་དུས། འཕགས་པའི་གང་ཟག་ཐམས་ཅད་དབང་དུ་མཛད་ནས་ཟེར་ན། འཕགས་པའི་གང་ཟག་ཐམས་ཅད་ཀྱིས་ཟེར་དགོས་རེད། དེ་ནས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་རྣམ་པ་རྣམས་ཟེར་དུས་དེ་ནས། མཁྱེན་པ་གསུམ་གྱི་རྣམ་པ་དེ་ཚོ་བྱང་ཕྱོགས་37་དུ་འདུས་པར་གྱུར་པ་ཡིན་ཏེ་ཞེས་པའི་སྐབས་སུ། ཨ་ནི་བྱང་ཕྱོགས་37་དེ་དེ་ནས། འཕགས་པའི་གང་ཟག་ཐམས་ཅད་དབང་དུ་མཛད་ནས་ཟེར་ཞེས་པའི་སྐབས་སུ་གསུངས་བཞག་འདུག་ཟེར་བ་རེད། དེ་ནས་བྱང་ཕྱོགས་37་དེ་བྱང་ཕྱོགས་37་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པས་ཁྱབ་འགྲོ་གི་རེད་ཟེར་བ་རེད། དེ་བྱང་ཕྱོགས་37་དེ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་པར་ཁས་ལེན་གྱི་མེད་ན་གོང་དེའང་གཅིག་པ་གཅིག་རྐྱང་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདིར་བ་གཞན་དུ་ཟེར་དུས་ད་ཉི་ཁྲི་སྣང་བའི་ལུང་དེ། སྐྱེད་བྱེད་ཀྱི་ཡུམ་དང་བཞེད་དོན་སྒྲུབ་བྱེད་ཀྱི་ཚང་མ་ལ་ཁྱབ་བྱེད་དུ་གྱུར་པའི་ཡུམ་གྱི་དབང་དུ་བྱས་ནས་གསུངས་པ་མ་རེད། དེ་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་གྱི་དབང་དུ་བྱས་ནས་གསུངས་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ལས་གཞན་དུ། དེ་ནས་འཕགས་པའི་གང་ཟག་ཐམས་ཅད་དབང་དུ་མཛད་ནས་སུ་གསུངས་པ་ཡིན་དུས་འཕགས་ཡུམ་ལ་འགྲོ་དགོས་ཡོད་པས་ན། ཨ་ནི་བྱང་ཕྱོགས་37་པོ་གང་རུང་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་པས་ཁྱབ་པར་ཐལ། བྱང་ཕྱོགས་37་བཤད་པའི་སྐབས་སུ་ཉི་ཁྲི་སྣང་བ་ལས་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཐམས་ཅད་མཁྱེན་པ་ཉིད་གསུམ་སྟེ་མཁྱེན་པ་གསུམ་གྱི་རྣམ་པ་ཐམས་ཅད་བྱང་ཕྱོགས་37་དུ་འདུས་པར་གྱུར་པ་ཡིན་ཏེ་ཟེར་དུས། ཨ་ནི་བྱང་ཕྱོགས་37་དེ་འཕགས་རྒྱུད་མཁྱེན་པ་དངོས་སུ་གསུངས་པའི་ཕྱིར་ཟེར་བ་རེད། ཨ་ནི་འགྲིག་གི་མི་འདུག་ཟེར་རེད། མདོར་ན་དེ་རེད། ད་མདོར་ན་ང་རང་ཚོ་བསམ་བློ་བཏང་དུས། དེ་འཕགས་ཡུམ་ཡིན་ན་མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་པས་མ་ཁྱབ་ཟེར་བ་རེད། དེ་རེད་བ། དེ་མདོར་ན་དེ་རེད། མཆོད་ཡུམ་ཡིན་ན་འབྲས་ཡུམ་ཡིན་པས་མ་ཁྱབ་ཟེར་དེའང་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་བའི་ཡུམ་དེ་ཡིན་ན་འབྲས་ཡུམ་ཡིན་པས་ཁྱབ་པ་མི་འདུག་ཟེར་བ་རེད། མཆོད་ཡུམ་ཡིན་ན་འཕགས་ཡུམ་ཡིན་ཁྱབ་ཟེར་དེའང་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་ཀྱི་ཨ་ནི་ཡུམ་དེ་ཡིན་ན་འཕགས་ཡུམ་ཡིན་པས་ཁྱབ་པ་མི་འདུག་ཟེར་ཤེས་དགོས་པ་རེད། དེ་རེད། ད་ས་བཅད་གསུམ་པ་རེད། ས་བཅད་གསུམ་པ་དེ་ནི་དེ་རེད་བ། ག་སོ་རེད། དེ་ནས་ས་བཅད་གསུམ་པ་དེ་རེད་བ། མཆོད་ཡུམ་ཡིན་ན་གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་གསུམ་ཀ་ཡོད་ཟེར་འདོད་པ་དགག་པ་དེ་རེད། ཁ་ཅིག་ཟེར་ཡང་མཁས་པ་ཁ་ཅིག་ཡུམ་གྱི་མཚན་གཞི། མཆོད་ཡུམ་གྱི་མཚན་གཞི་ཟེར་བ། ད་མཁས་པ་ཁ་ཅིག་གིས་མཆོད་ཡུམ་གྱི་མཚན་གཞི་དེ་འདི་འདྲ་ཞིག་འདུག་ཟེར་བ། དེ་ནས་གཞུང་ཤེར་ཕྱིན་ཡང་དེ་ནས་མཆོད་ཡུམ་གྱི་མཚན་གཞི་ཡིན་ཟེར་བ་རེད། དེ་ནས་དངོས་པོ་བརྒྱད་འདུས་བྱས་ཀྱི་ཆ། དངོས་པོ་བརྒྱད་འདུས་བྱས་ཀྱི་ཆ་ཟེར་ན་རྣམ་མཁྱེན། ལམ་ཤེས། གཞི་ཤེས་གསུམ་ལ་དངོས་པོ་ཡིན་པར། དངོས་པོ་ཡིན་འདུས་བྱས་ཡིན་པ་རེད། དེ་ནས་སྦྱོར་བ་བཞི་དེ་འདུས་བྱས་ཡིན་པར། ཆོས་སྐུ་དེ་ལ་འདུས་བྱས་འདུས་མ་བྱས་གཉིས་ཡོད་པ་ཡིན་དུས་དེ་ལ་འདུས་བྱས་ཀྱི་ཆ་ལབ་པ་མ་གཏོགས་གཞན་དག་ལབ་ཀྱི་མ་རེད། དངོས་བརྒྱད་འདུས་བྱས་ཀྱི་ཆ་ཟེར་དུས་དངོས་པོ་བརྒྱད་ཀྱི་ནང་ནས་མཁྱེན་པ་གསུམ་སྦྱོར་བ་བཞི་ལ་རྩོད་པ་ཡོད་མ་རེད་དེ། ཆོས་སྐུ་ལ་འདུས་བྱས་ཀྱི་ཆ་དང་འདུས་མ་བྱས་ཆ་གཉིས་ཡོད་པ་ན་ཨ་ནི་འདུས་བྱས་ཀྱི་ཆ་དེ་ཚོ་ཚང་མ་མཆོད་ཡུམ་ཡིན་ཟེར་བ་རེད། དེ་རེད། མཆོད་ཡུམ་ཡིན་ལ། སྒྲུབ་བྱེད་ག་རེ་བྱེད་ཀྱི་ཡིན་ཟེར་དུས། ཨ་ནི་གཞུང་ཤེར་ཕྱིན་ཆོས་ཅན། མཆོད་ཡུམ་ཡིན་ཏེ་ཟེར་ན་གཞུང་ཤེར་ཕྱིན་ཆོས་ཅན། མཆོད་ཡུམ་ཡིན་པར་ཐལ། མཆོད་བརྗོད་ངག་གི་གདུལ་བྱ་ཡུམ་ལ་གུས་པ་སྐྱེ་བའི་ཡུལ་ཡིན་པའི་ཕྱིར་ཏེ། དེ་ནས་མཆོད་བརྗོད་ཨ་མཆོག་ལ་ཉན་མཁན་གང་ཟག་དེ་ཡུམ་ལ་དད་པ་སྐྱེ་ས་ཡིན་པའི་ཕྱིར་ཟེར་བ་རེད། མཆོད་བརྗོད་ཨ་མཆོག་ལ་ཉན་མཁན་གང་ཟག་དེ་ཡུམ་ལ་དད་པ་སྐྱེ་ས་འདྲ་བོ་དེ་མཆོད་བརྗོད་མིག་ལ་མཐོང་ནི་རེད། བྱས་ཙང་དེ་རེད། མཆོད་བརྗོད་ངག་གི་གདུལ་བྱ་ཡུམ་ལ་གུས་པ་སྐྱེ་བའི་ཡུལ། གུས་པ་སྐྱེ་བའི་གུས་ཡུལ་ཡིན་པའི་ཕྱིར་ཟེར་ན། མཆོད་བརྗོད་ཨ་མཆོག་ཉན་མཁན་གྱི་གང་ཟག་དེ་ཡུམ་ལ་དད་པ་སྐྱེ་ས་ཡིན་པའི་ཕྱིར་ཏེ། དེ་ལ་རབ་ཏུ་དང་བའི་ཟེར། ད་ཁོ་རང་གི་འགྲེལ་སྟངས་ནི་ང་རང་ཚོ་འགྲེལ་སྟངས། མཆོད་བརྗོད་མིག་གིས་མཐོང་བ་དེ་ལ་རབ་ཏུ་དང་ཟེར་ན་དད་པ་སྐྱེས། སྐྱེས་ནས་དེ་ནི་མཆོད་བརྗོད་ཀྱི་བརྗོད་བྱ་ཡུམ་བདག་མེད་རྟོགས་པའི་ཤེས་རབ་དེ་ཡོན་ཏན་ངས་ཐོབ་ཀྱི་འདུག་ཟེར་ན་མངོན་པར་འདོད་པའི་གང་ཟག་ཅེས་གསུངས་པའི་ཕྱིར་ཟེར་དགོས་རེད། མདོར་ན་སྙིང་དོན་འདི་རེད། དེ་ནས་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱིས་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་ཏེ་ཚིག་རྐང་བཞི་པོ་དེ་གཞུང་ཤེར་ཕྱིན་རེད་ཟེར་བ་རེད། དེ་གཞུང་ཤེར་ཕྱིན་དེ་མཆོད་ཡུམ་རེད། ག་རེ་ཟེར་ན་ཨ་མཆོག་ལ་ཉན་མཁན་གང་ཟག་དེ་དད་པ་སྐྱེ་ས་དེ་དད་པ་སྐྱེ་ས་འདི་རེད་ཟེར། དད་པ་སྐྱེ་ས་འདྲ་བོ་དེ་དང་པོ་དད་པ་སྐྱེ་ས་འདྲ་བོ་དེ་འདིའི་བརྒྱུད་ནས་དད་པ་སྐྱེ་དགོས་རེད། དེ་དད་པ་སྐྱེ་ས་ཟེར་ན་དཔེར་ན་ཕྱག་ཕུལ་ས་ལྷ་ཁང་རེད་བ། སངས་རྒྱས་ལ་ཕྱག་ཕུལ་ས་ལྷ་ཁང་རེད། དེ་ནང་བཞིན་ཡུམ་ལ་དད་པ་སྐྱེ་ས་འདྲ་བོ་དེ། སངས་རྒྱས་ལ་ཕྱག་འཚལ་ས་ལྷ་ཁང་དང་འདྲ་བར་ཡུམ་ལ་དད་པ་སྐྱེ་ས་དེ་མཆོད་བརྗོད་རེད་ཟེར་བ་རེད། མཆོད་བརྗོད་རེད། དེ་མཆོད་བརྗོད་དེ་དེ་གཞུང་ཤེར་ཕྱིན་རེད། གཞུང་ཤེར་ཕྱིན་ཡིན་ཙང་མཆོད་ཡུམ་ཡིན་ཟེར་བ་རེད། ཁོ་གི་དེ་རེད་བ། དེ་རེད། གཞུང་ཤེར་ཕྱིན་ཆོས་ཅན་ཟེར་ན་ད་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཡིན་ཕྱིར་ངེས་ཤེས་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་ན་ལམ་ཤེས་ཉིད་འཇིག་རྟེན་དོན་སྒྲུབ་མཛད། གང་དང་ཡང་དག་ལྡན་པའི་ཐུགས་ནི་རྣམ་པ་ཀུན་ཏུ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཡུམ་དེ་ལ་ཕྱག་འཚལ་ལོ། ཟེར་བའི་གཞུང་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ཚིགས་བཅད་བཞི་པོ་དེ་ཆོས་ཅན། མཆོད་ཡུམ་ཡིན་ཏེ། མཆོད་ཡུམ་ཡིན་པར་ཐལ། མཆོད་བརྗོད་ངག་གི་གདུལ་བྱ་ཡུམ་ལ་གུས་པ་སྐྱེ་བའི་གོ་ཡུལ་ཡིན་པའི་ཕྱིར་ཏེ། དེ་ནས་མཆོད་བརྗོད་ཨ་མཆོག་ཉན་མཁན་གྱི་གང་ཟག་དེ་ཡུམ་ལ་དད་པ་སྐྱེ་བའི་སྐྱེ་ས་ཡིན་པའི་ཕྱིར་ཏེ། དེ་ལ་རབ་ཏུ་དང་བས་ཀྱང་། དང་པོ་མཆོད་བརྗོད་ཨ་མཆོག་བློ་ལ་ཀློག་མཆོད་བརྗོད་མིག་གིས་ཀློག་ནས་དེ་ལ་དེ་ནི་ཡིད་ཆེས་བྱུང་ནས་ཨ་ནི་མཐར་དེ་ནི་མཆོད་བརྗོད་ཀྱི་བརྗོད་བྱ་ཡུམ་དེ་ཡོན་ཏན་ཐོབ་པར་འདོད་པའི་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ད་སྒྲུབ་བྱེད་ཅི་རེད། དེ་རེད་བ། འདིར་གཅིག་པ་རེད། ད་ལྟ་དེ་རྡོ་རྗེ་གདན་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་རེད་ལབ་པ་དང་གཅིག་པ་རེད། རྡོ་རྗེ་གདན་དེ་རྡོ་རྗེ་གདན་ཆོས་ཅན། དེ་ནས་འོ་ན་རྡོ་རྗེ་གདན་ཆོས་ཅན། སངས་རྒྱས་ཤཱཀྱ་ཐུབ་པ་ཡིན་པར་ཐལ། སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་ཕུལ་ས་ཡིན་པའི་ཕྱིར་ལབ་པ་དང་གཅིག་པ་རེད། ད་དེ་ཁོ་ལབ་དང་ལབ་པ་དང་གཅིག་པ་གཅིག་རྐྱང་རེད། ད་འགྲོ་བ་འདྲ་པོ་རེད། བྱས་ཙང་འདི་རེད་བ། རྟགས་གསལ་གཅིག་འདི་རེད། ཡང་གཞུང་ཤེར་ཕྱིན་ཆོས་ཅན། ཡུམ་ཡིན་པར་ཐལ། ད་མཆོད་ཡུམ་ཡིན་པར་སྒྲུབ་ཚར་བ་རེད། ཡང་ཡུམ་ཡིན་པར་སྒྲུབ་ཀྱི་ཡོད་རེད། བྱས་ཙང་གོང་དེ་མཆོད་ཡུམ་ཡིན་ཏེ་ཟེར་ན་ཐལ་བ་ཐོག་ལ་བཏང་པ་ཡིན། ཐལ་བ་རང་ཡིན་ས་རེད། ཨ་ནི་གཞུང་ཤེར་ཕྱིན་ཆོས་ཅན། ཁྱོད་ཡུམ་ཡིན་པར་ཐལ། ཤེར་ཕྱིན་གྱི་མདོ་ན་འདི་ལྟར་རྒྱལ་བའི་ཡུམ་བར་མ་ལས་ཟེར་ན། ཨ་ནི་གཞུང་ཤེར་ཕྱིན་ལ་ཡུམ་གསུངས་འདུག་ཟེར་བ་རེད། ད་བྱས་ཙང་འདི་སྒྲུབ་བྱེད་འདིར་ཡུམ་ཡིན་པ་སྒྲུབ་བྱེད་འདྲ་པོ་དེ། རྒྱལ་བའི་ཡུམ་བར་མ་ལས་ཟེར་ན་ཡུམ་གསུངས་བཞག་ཟེར་བ་རེད། ཨ་ནི་མཆོད་བརྗོད་མཆོད་ཡུམ་ཡིན་པའི་རྒྱུ་མཚན་འདྲ་པོ་དེ་མཆོད་པ་ཕྱག་དད་པ་སྐྱེ་ས་དེ་རེད་ཟེར། དད་པ་སྐྱེ་ས་ཡིན་དུས། རེད། ད་དེ་སྒྲུབ་བྱེད་འདྲ་པོ་དེ་སྐྱོ་བོ་ཞེ་དྲག་རེད་དེ་རེད། བྱས་ཙང་གཞུང་ཤེར་ཕྱིན་ཆོས་ཅན། ཁྱོད་ཡུམ་ཡིན་པར་ཐལ། ཡུམ་ཡིན་པའི་རྒྱུ་མཚན་འདི་ལྟར། རྒྱལ་བའི་ཡུམ་བར་མ་ལས། ཤེར་ཕྱིན་མདོའི་ནང་དུ་རྒྱལ་བའི་ཡུམ་བར་མ་ལས་ཞེས་ཡུམ་ཡིན་པར་གསུངས་པའི་ཕྱིར་ཟེར་བ་གཅིག་ཨ་ནི། རྒྱལ་བའི་ཡུམ་རྣམ་པ་གསུམ་ཆར་ལས་ཟེར་དུས། ཤེར་ཕྱིན་གྱི་མདོ་རྒྱལ་བའི་ཡུམ་རྣམ་པ་གསུམ་ཆར་ལས་གསུངས་ཞེས་པའི་སྐབས་སུ། ཨ་ནི། ཡུམ་རྒྱས་འབྲིང་བསྡུས་གསུམ་དེ་གཞུང་ཤེར་ཕྱིན་རེད། འདི་ལ་ཡུམ་གསུངས་འདུག་ཟེར་བ་རེད། རྒྱུ་མཚན་གཉིས། ཨ་ནི་རྒྱུ་མཚན་གསུམ་པ། དེ་ནས་གཞུང་ཤེར་ཕྱིན་ཆོས་ཅན་ནི་ཡུམ་ཡིན་པར་ཐལ། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་། ཉན་ཐོས་ཀྱི་ས་ལ་ཉམས་ལེན་བྱེད་འདོད་ཡོད་པ་ཡིན་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལ་བསླབ་པར་བྱའོ་ཞེས་གསུངས་འདུག་དེ་ནི་གཞུང་ཤེར་ཕྱིན་དེ་ཤེར་ཕྱིན་ཡིན་པར་གསུངས་བཞག་ཟེར་བ་རེད། ད་ག་ནང་དུ་མདོ་སྡུད་པའི་ནང་དུ། གང་དག་འདས་དང་ཕྱོགས་བཅུའི་འཇིག་རྟེན། གང་དག་འདས་དང་ཟེར་ན་བྱོན་ཟིན་པའི་སངས་རྒྱས། ཕྱོགས་བཅུའི་འཇིག་རྟེན་མགོན་ཟེར་ན་ད་ལྟ་ཕྱོགས་བཅུའི་འཇིག་རྟེན་གྱི་ཞལ་བཞུགས་པའི་སངས་རྒྱས། མ་འོངས་པའི་དུས་ན་ཡང་འབྱུང་བར་གྱུར་པ། བྱོན་པར་གྱུར་པའི་སངས་རྒྱས་དེ་དག་ཨ་ནི་ཡུམ་འདི་ལས་བྱུང་ཟེར་གསུངས་འདུག་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཞུང་ཤེར་ཕྱིན་འདི་ལས་བྱུང་ཞེས་གསུངས་འདུག་ཟེར་བ་རེད། བྱས་ཙང་གཞུང་ཤེར་ཕྱིན་དེ་མཆོད་ཡུམ་རེད། དེ་ག་རེ་ཟེར་ན་དད་པ་སྐྱེ་ས་རེད། གཞུང་ཤེར་ཕྱིན་དེ་ཡུམ་རེད། ག་རེ་ཟེར་ན་ཡུམ་བར་མ་ལས་ཟེར་ཞེས་གསུངས་འདུག་ཟེར་བ་རེད། ཨ་ནི་འདི་འགྲིག་ཡོད་མ་རེད། རིམ་པ་བཞིན་དུ་སུན་འབྱིན་ཞུ་གི་ཡིན་ཟེར་བ་རེད། དང་པོ་དེ་རེད་བ། གཞུང་ཤེར་ཕྱིན་ཆོས་ཅན་མཆོད་ཡུམ་ཡིན་པར་ཐལ། མཆོད་བརྗོད་ངག་གི་གདུལ་བྱ་ཡུམ་ལ་གུས་པ་སྐྱེ་བའི་གུས་ཡུལ་ཡིན་པའི་ཕྱིར་ཏེ། དེ་ལ་རབ་ཏུ་དང་བས་ཀྱང་དེའི་ཡོན་ཏན་མངོན་པར་འདོད་པའི་གང་ཟག་ཞེས་གསུངས་པའི་ཕྱིར་ཟེར་བ་ལ་རྟགས་གསལ་འདི་ཡོང་གི་རེད་ཟེར་བ། འོ་ན་རྫོགས་པའི་སངས་རྒྱས་ཀྱི་ས། རྫོགས་པའི་སངས་རྒྱས་ཀྱིས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་མཛད་པའི་གནས་རྡོ་རྗེ་གདན་ལྟ་བུ་ཆོས་ཅན། ཁྱོད་རྫོགས་པའི་སངས་རྒྱས་ཡིན་པར་ཐལ། རྫོགས་པའི་སངས་རྒྱས་ལ་ཕྱག་འཚལ་བའི་ཡུལ་ཡིན་པའི་ཕྱིར། འདི་དང་གཅིག་པ་གཅིག་རྐྱང་རེད། དེ་ད་དེ་རྟགས་གསལ་ཏག་ཏག་གོ་འགྲོ་གི་རེད། ཁོ་གི་དད་པ་སྐྱེ་ས་རེད་ཟེར་བ། དད་པ་སྐྱེ་ས། དད་པ་སྐྱེ་ས་རེད་བ། དད་པ་སྐྱེ་སའི་དད་པ་སྐྱེ་ས་རེད། དེ་འདི་རེད། ཕྱག་འཚལ་སའི་ཕྱག་འཚལ་ས་རེད་དེ་རེད། ཨ་ནི་རྫོགས་པའི་སངས་རྒྱས་ཀྱིས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་བཞི་མཛད་པའི་གནས་རྡོ་རྗེ་གདན་ལྟ་བུ་ཆོས་ཅན། ཁྱོད་རྫོགས་པའི་སངས་རྒྱས་ཡིན་པར་ཐལ། རྫོགས་པའི་སངས་རྒྱས་ལ་ཕྱག་འཚལ་བའི་ཡུལ་ཡིན་པའི་ཕྱིར་ཏེ། ཟེར་རྟགས་འགྲེང་བུ་དེ་བྱས་སོང་། ཕྱིར་ཏེ། བདེ་གཤེགས་གང་དུ་བཞུགས་པ་དང་། སྔོན་མ་སངས་རྒྱས་བཅོམ་ལྡན་འདས་ག་བ་ལ་བཞུགས་ཡོད། ག་བ་ལ་བཞུགས་ཡོད་པ། དེ་ནས་ཕྱག་པ། ཕྱག་པ་ཟེར་འདི་རེད་བ། དེ་ནས་ཕར་ཚུར་འཆམ་འཆམ་ཕྱིན་པ་ལྟ་བུ། ཨ་ནི་དེ་ནས་བཞེངས་པ་ཟེར་ན་ཡར་ལངས་བསྡད་པ་ལྟ་བུ་རེད་བ། སེང་གེ་ལྟ་བུར་གཟིམས་པ་ཡིས་ཟེར་མར་ཉལ་བ་རེད། མདོར་ན་བདེ་གཤེགས་གང་དུ་བཞུགས་པ་དང་ཟེར་ན་སངས་རྒྱས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞིའི་ནང་ནས་འདུག་པ། ཨ་ནི་ཕྱག་པ་ཟེར་འགྲོ་འཆག་ཉལ་འདུག་གི་སྤྱོད་པ་བཞིའི་ནང་ནས་ཕྱག་པ། བཞེངས་པ་ཟེར་འགྲོ་འཆག་ཉལ་འདུག་གི་སྤྱོད་པ་བཞིའི་ནང་ནས་འགྲོ་བ། འགྲོ་བ་དེ་རེད། འགྲོ་འཆག་ཉལ་འདུག་རེད་བ། དེ་ནས་སེང་གེ་ལྟ་བུར་གཟིམས་པ་ཡིས་ཟེར་ན་དེ་ཉལ་བ་དེ་རེད། མདོར་ན་ཕྱག་ཟེར་དུས་གོམ་པ་12ཚུན་ཆད་ལ་ཕར་འགྲོ་ཚུར་འགྲོ་བྱས་པ་རེད། ཨ་ནི་བཞེངས་པ་ཟེར་དུས་གོམ་པ་12ནས་ལྷག་ལ་འགྲོ་བ་རེད། མདོར་ན་བདེ་གཤེགས་གང་དུ་བཞུགས་པ་དང་ཕྱག་པ་དང་ནི་བཞེངས་པ་དང་སེང་གེ་ལྟ་བུར་གཟིམས་པའི་གནས་དེ་ལ་ཡང་ཕྱག་འཚལ་ལོ་ཞེས་གསུངས་པའི་ཕྱིར། འཁོར་གསུམ་ཟེར། དེ་འཁོར་གསུམ་རང་འགྲོ་བསྡད་དགོས་རེད། ག་རེ་ཟེར་ན། དད་པ་སྐྱེ་ས་ཡིན་པའི་རྒྱུ་མཚན་གྱིས། དད་པ་སྐྱེ་ས་ཡིན་པའི་རྒྱུ་མཚན་གྱིས་མཆོད་ཡུམ་ཡིན་ན། ཕྱག་འཚལ་ས་ཡིན་པའི་རྒྱུ་མཚན་གྱིས་རྫོགས་པའི་སངས་རྒྱས་ཆགས་འགྲོ་གི་རེད། དེ་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཨ་ནི་གཉིས་པ་ཡང་ཁོས་རེད་བ། གཞུང་ཤེར་ཕྱིན་དེ་ཆོས་ཅན་ཡུམ་ཡིན་པར་ཐལ། རྒྱལ་བའི་ཡུམ་བར་མ་ལས་ཡུམ་ཡིན་པར་གསུངས། རྒྱལ་བའི་ཡུམ་བར་མ་ལས་ཞེས་ཡུམ་ཡིན་པར་གསུངས། རྒྱལ་བའི་ཡུམ་རྣམ་པ་གསུམ་ཆར་ལས་ཞེས་ཡུམ་ཡིན་པར་གསུངས་པའི་ཕྱིར། ལ་སོགས་པ་དེ་ལ་འདི་རེད། འོ་ན་མཆོད་ཡུམ་ཆོས་ཅན་ཁྱོད་བཅོམ་ལྡན་འདས་མ་ཡིན་པར་ཐལ། བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེའི་འབྱུང་གནས་ཕུལ་དུ་དབྱུང་དུ་མེད་ཅིང་ཞེས་གསུངས་པའི་ཕྱིར་ཟེར་བ་རེད། དེ་ནས་འདོད་ན་དེ་ནས་མཆོད་ཡུམ་འབྲས་ཡུམ་དུ་ཆགས་འགྲོ་གི་རེད། མཆོད་ཡུམ་འཕགས་ཡུམ་མེད། འོ་རེད། དེ་རེད། ཏག་ཏག་རེད། འདོད་ཟེར་བ་ཡིན་ན་དེ་རེད་བ། ག་སུ་རེད། འདོད་ལབ་དུས་མཆོད་ཡུམ་བཅོམ་ལྡན། མཆོད་ཡུམ་ཆོས་ཅན། བཅོམ་ལྡན་འདས་མ་ཡིན་པར་ཐལ། བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཞེས་གསུངས་པའི་ཕྱིར་ཟེར། འདོད་ན་ཨ་ནི་གཞུང་ཤེར་ཕྱིན་དེ་བཅོམ་ལྡན་འདས་མ་ཆགས་འགྲོ་གི་རེད། དེ་ཧ་ཅང་ཐལ་ཟེར། ད་ནང་བཞིན་འགྲེལ་པ་དོན་གསལ་དེའི་ཕྱིར་བཅོམ་ལྡན་འདས་མ་ལ་རབ་ཏུ་དང་བ་ནི་ཞེས་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས། བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཟེར་གསུངས་ན་ཡང་རེད། བཅོམ་ལྡན་འདས་མ་ལ་རབ་ཏུ་དང་བ་ཟེར་གསུངས་ན་ཡང་རེད། དེ་ནས་བཅོམ་ལྡན་འདས་མ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ། དེ་ནས་ཡུམ་བར་མ་ལས་ཟེར་ཡུམ་གསུངས་ན་ཡུམ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་རྒྱུ་རེད། ཁོ་གི་ཁྱབ་པ་འདི་རེད་བ། ཡུམ་ཡིན་པར་གསུངས་དུས་ཡུམ་བར་མ་ལས་ཟེར་གསུངས་དུས་དེ་ནི་ཡུམ་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་ཁྱབ་པ་ཡོད་མ་རེད་ཟེར། བཅོམ་ལྡན་འདས་མ་ལས་གསུངས་དུས་བཅོམ་ལྡན་འདས་མ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་འདི་རེད་བ། མཆོད་ཡུམ་དེར་མཆོད་ཡུམ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་པོ་ཆོས་ཅན། བཅོམ་ལྡན་འདས་མ་རྫོགས་པའི་སངས་རྒྱས་ཀྱི་འབྲས་ཡུམ་ཡིན་པར་ཐལ། བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཞེས་དང་། དེའི་ཕྱིར་བཅོམ་ལྡན་འདས་མ་རབ་ཏུ་དང་བ་ཞེས་གསུངས་པའི་ཕྱིར་ཟེར་བ་རེད། དེ་རེད་བ། དེ་རེད། དེ་རེད། བྱས་ཙང་དེ་ཡིན་དུས། བཅོམ་ལྡན་འདས་མ་ཞེས་གསུངས་ན། བཅོམ་ལྡན་འདས་མ་ཡིན་པའི་ཁྱབ་པ་མེད་ན་ཡུམ་བར་མ་ལས་ཡུམ་ཞེས་གསུངས་ན་ཡུམ་ཡིན་པའི་ཁྱབ་པ་མེད་ཟེར་རྒྱུ་རེད། ཨ་ནི་གསུམ་པ་དེ་འདི་རེད། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་བསླབ་པར་བྱའོ་ཟེར་བ་དེ་ལ། འོ་ན། གཞུང་ཤེར་ཕྱིན་དེ་ཆོས་ཅན། ཁྱོད་ཤེར་ཕྱིན་ཡིན་པར་ཐལ། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། འདོད་ན་དེ་ནི་གཞུང་ཤེར་ཕྱིན་དེ་ཆགས་འགྲོ་གི་རེད། དེ་ནི་ག་སོ་རེད། བདག་མེད་རྟོགས་པའི་ཤེས་རབ་ཆགས་འགྲོ་གི་རེད། དེ་མི་འགྲིག་ཟེར་རྒྱུ་རེད། ལགས་སོ།